ཨོ་བཀྲ་ཤིས་བདེ་ལེགས། གླང་དཀར་ཚོགས་པ་ནང་དུ་བཞུགས་པའི་ཚོགས་མི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷག་ཏུ་དེ་ནི་ཚོགས་གཙོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནི་ད་དེ་རིང་ངས་སྐད་ཆ་བཤད་རྒྱུ་འདི། ཁ་སང་གོང་དུ་དགེ་བཤེས་ཁྲི་གཡུང་དྲུང་མཆོག་གིས་ཟིན་ཨ་ནི་དེ་གསལ་བཤད་གནང་བ་ཇི་བཞིན་དུ། ཨ་ནི་རྒྱལ་རབས་བོན་གྱི་འབྱུང་གནས་དང་གླེང་གཞི་བསྟན་པའི་འབྱུང་ཁུངས་གཉིས་ཀྱི་སྐོར་དེ་ཞུ་རྒྱུ་རེད། ད་འདི་ཡང་དེ་ནི་ང་རང་ལ་ད་ནི་ཆ་རྒྱུས་ཉུང་ཉུང་ཅིག་ཐུང་ཐུང་ཅིག་ཡོད་པའི་རྒྱུ་མཚན་གྱིས་དེ་ནི་ངས་སྐད་ཆ་བཤད་རྒྱུ་འདི་དེ་ནི་ངས་གདམ་ག་བཟོས་པ་རེད། ཨ་ནི་ད་ང་རང་ལ་ད་ཆ་རྒྱུས་ག་འདྲ་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། འདིའི་ཐོག་དེ་ལ་ཨ་ནི་ད་1900 ཕལ་ཆེར་97 98ནས་བཟུང་ནས་ཟིན། ད་འདི་དཔེ་ཆ་གཉིས་ཀ་ངའི་ལག་པ་ལ་ཐོབ་ནས་ཟིན། ད་ངས་ཏོག་ཙམ་ཏོག་ཙམ་ད་ཉམས་ཞིབ་འདྲ་བོ་བྱས་པ་རེད། ལྷག་པར་དུ་དེ་ནི་2004ནས་བཟུང་ནས་ཟིན། དེ་ངས་དེ་ག་ས་ཞུ་སྒྲིག་འདྲ་བོ་ཅིག་བྱས་པ་རེད། ད་ལོ་མང་པོ་ཅིག་འགོར་ཡོད་རེད། དེ་ལོ་མང་པོ་འགོར་ཡས་དེ་ཡང་དེ་ནི་ད་མ་ཡིག་འདི་འདྲས་མི་འདྲ་བ་མི་འདྲ་བ་དེ་འདྲས་མཚུངས་བསྡུར་བྱེད་ས་ཅིག་རག་པ་ཡིན་ན་དྲན་ནས་ཟིན། ད་དེ་འདྲས་བྱས་ནས་སྒུག་གི་སྒུག་གི་བྱས་ནས་ཟིན། ད་ལུས་པ་རེད། ཡིན་ནའང་ད་དཔེ་ཆ་དེ་ཉིད་མཛད་པ་པོ་ཁྱུང་པོ་བློ་གྲོས་རྒྱལ་མཚན་ཞུ་གི་རེད། རྒྱལ་རབས་བོན་གྱི་འབྱུང་གནས་ཡིན་ན་འགྲིག་འདུག་གླེང་གཞི་བསྟན་པའི་འབྱུང་ཁུངས་ཡིན་ན། ཁོ་གཉིས་མཛད་པ་པོ་དེ་ནི་ཁྱུང་པོ་བློ་གྲོས་རྒྱལ་མཚན། ཁྱུང་པོ་ཟེར་དེ་ད་ང་ཚོ་རུས་དང་ཨ་ནི་ད་ཡང་ས་ཆ་དེ་རེད་བ། དེ་ནི་ད་བོད་ཀྱི་ས་ཆ་དེ་ལ་ཡང་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར། ད་འདི་སྨད་མདོ་ཁམས་སྒང་དྲུག་གི་ནང་གི་དེ་ནི་ད་ཁམས་ཕྱོགས་ཀྱི་དེ་ནི་ས་ཆ་ཁྱུང་པོ་ཟེར་རྒྱུ་དེ་ནི་ཟིན་འཁྲུངས་པ་རེད། ཁོང་རང་བོན་པོ་གི་སྤྱི་ཚོགས་ནང་ལ་ཁྱུང་པོ་བློ་གྲོས་རྒྱལ་མཚན་ཟེར་རྒྱུ་དེ་ད་ཨ་ནི་ད་གྲགས་པ་སྙན་གྲགས་ཡོད་མཁན་བླ་མ་ཅིག་རེད། དེ་རེད། ཁོང་རང་གི་ཕལ་ཆེར་ཨ་ཁུ་དེ་གི་མཚན་ལ་དེ་ནི་དེ་རེད། རང་གྲོལ་བླ་མ་རྒྱལ་མཚན་ཞུ་གི་རེད། རང་གྲོལ་བླ་མ་རྒྱལ་མཚན་ཟེར་དེ་ཨ་ནི་རྫོགས་པ་ཆེན་པོ་གི་བླ་བརྒྱུད་ནང་གི་ཟིན། དེ་ནི་བླ་མ་སྐད་གྲགས་ཆེན་པོ་ཡོད་མཁན་ཅིག་རེད། དེ་རེད། དེ་རེད། དེ་དུས་ད་དཔེ་ཆ་དེ་མཛད་པའི་གི་དུས་རིམ་ག་འདྲ་རེད་ལབ་པ་ཡིན་ན། 1439ལོ་ལ་མཛད་འདུག་དཔེ་ཆ་དེ་གཉིས་ཀ་རྩོམ་པའི་གི་དུས་རིམ་དེ། དཔེ་ཆ་དེ་ཨ་ནི་ས་མོ་ལུག་ལོ་ལ་འདུག་ས་མོ་ལུག་གི་ལོ་ལ་བརྩམས་པ་ཡིན། 1439ལོ་ལ་བརྩམས་འདུག་ད་འདི་གཉིས་ཀྱི་ཨ་ནི་ད་སྤྱིར་བཏང་ད་ང་ཚོ་བོན་པོ་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན། དཔེ་ཆ་གཉིས་དེ་མེད་དུ་མི་རུང་བ་མེད་དུ་མི་རུང་བ་ཅིག་རེད་ཞུ་རྒྱུ་དེ་ཡིན། དེ་ག་ནང་བཞིན་ཡང་ང་ཚོ་བོད་པའི་གི་རྒྱལ་རབས་ལོ་རྒྱུས་འདྲ་བོ་ཞིབ་འཇུག་བྱེད་མཁན་ཡིན་པ་ཡིན་ན་ཡང་དེའི་ནང་ལ་ཡང་བཤད་སྟངས་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་ས་རེད། རེད་བ། འདོད་པ་མི་འདྲ་བ། མཁས་པ་སོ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 ་གི་བཞེད་པ་མི་འདྲ་བ་དེ་འདྲ་ཡོང་གི་རེད། མཁས་པ་ཚང་མ་བརྒྱ་ཁ་གཅིག་གཅོད་དང་དེ་ནི་ཚང་མ་གཙོ་བོ་གཅིག་གི་ཟིན་མཛུབ་མོ་གར་སྟན་མིན་པ་ཆ་ནས་ཟིན། སོ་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 གི་རྣམ་དཔྱོད་བེད་སྤྱོད་བྱེད། ཡིག་ཆ་འདྲ་མིན་ལ་གཞི་བཞག་ནས་ཟིན། སོ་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 ལ་ཁས་ལེན་འདྲ་མིན་སྣ་ཚོགས་དང་། འདོད་པ་འདྲ་མིན་སྣ་ཚོགས་དང་། འོ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཁྱུང་པོ་བློ་གྲོས་རྒྱལ་མཚན་ཁོང་ལ་ཡང་དེ་ཁོང་རང་གི་རྣམ་དཔྱོད་བེད་སྤྱོད་བྱེད། ཨ་ནི་ཟིན། ད་ནི་རྒྱལ་རབས་ལོ་རྒྱུས་དེ་འདྲའི་གི་ཡང་བཤད་སྟངས་དེ་དང་ཡང་ཏོག་ཙམ་ཏོག་ཙམ། གཞན་དང་མི་མཚུངས་པ་ཐུན་མོང་མ་ཡིན་པ་དེ་འདྲའི་ཡང་ཏོག་ཙམ་ཏོག་ཙམ་འདུག་ཟེར་ཞུ་རྒྱུ་དེ་རེད། ད་དཔེ་ཆ་འདི་སོ་སོ་ནས་ངས་ངོ་སྤྲོད་ཅིག་བྱས་པ་ཡིན་ན། དཔེ་ཆ་འདི་སོ་སོ་ནས་ངོ་སྤྲོད་ཅིག་བཟོས་པ་ཡིན་ན། ད་རྒྱལ་རབས་བོན་གྱི་འབྱུང་གནས། འདི་རྩོམ་གྱི་དུས་ཚོད་འདྲ་བོ་དེ་1439བྱས། ཁོ་རྩོམ་པའི་གི་དུས་ཚོད་འདྲ་བོ་དེ་ལོ་འདྲ་དེ། ད་སྤྱི་ལོའི་དབང་དུ་བྱས་ན་1439རེད། བོད་ལོའི་དབང་དུ་བྱས་ན་དེ་ནི་ད་ས་མོ་ལུག་ལོ་ཟེར་བྲིས་འདུག་དེ་རེད། ད་འདི་དཔེ་ཆ་འདི་བོན་པོ་གི་སྤྱི་ཚོགས་ནང་ལ་ནི་ད་དར་ཁྱབ་ཆེན་པོ་འདྲ་ཅིག་བྱུང་བ་རེད་འདུག་ད་འདིའི་ནང་ནས་དཔེ་ཆ་དེ་ད་ཕྱི་ལོགས་ལ་འགྲོ་བའི་དུས་ཚོད་འདྲ། ད་ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཀྱི་ཟིན་མ་ཕྱི་ལོགས་འགྲོ་བའི་དུས་ཚོད་འདྲ་ཅིག་ཡིན་པ་ཡིན་ན་1915 16འདྲ་བོ། ད་15གི་སྔོན་འདྲ་བོ་ཞིག་ཡིན་ཚེ་རེད། ད་12 13 14འདྲ་ཅིག་ནང་ལ་ད་རྒྱལ་ཁབ་ཕྱི་ལོགས་རྒྱ་གར་ལུང་པ་ལ་སླེབས་འདུག 1915ལོ་ལ་ཨ་ནི་རྒྱ་གར་ལུང་པ་ལ་ད་དེ་ཀ་ལི་ཀ་ཏ་ལ་ཡིན་ན་ད་དེ་ན་སང་པར་བརྒྱབ་འདུག་བ། ད་དེ་པར་བརྒྱབ་འདུག་དེ་པར་བརྒྱབ་མཁན་དེ་ཡང་ས་ར་ཅནྡྲ་དཱ་སི། རྒྱ་གར་གྱི་མི་ཁུངས། ད་སྔར་སྔ་མོ་ཡིན་ན་རྒྱ་གར་རང་བཙན་ཡོད་པའི་སྐབས་དུ་ལ་ད་རྒྱ་གར་གྱི་མི་ཁུངས་འདྲ་བོ་ཅིག་རེད། བང་ལ་དེ་ཤི་ནས་རེད་བ། ཁོ་རང་བང་ལ་དེ་ཤི་གི་མི་ཁུངས་ཡིན་པ་བྱས། དེའི་སྐབས་དུ་ལ་ད་ཀ་ཤི་མིར་ཟེར་ཡ་འདྲ་དང་ད་དེ་ཅིག་ པ་ཀི་སི་ཐན་ཟེར་རྒྱུ་འདྲ་དང་བང་ལ་དེ་ཤི་ཟེར་རྒྱུ་ཡོད་ཚད་གང་པོ་དེ་དབྱིན་ཇི་མངའ་འོག་ལ་འགྲོ་སོང་དུས་ཁོ་གཅིག་གྱུར་རང་རེད་བ། དེ་ནི་ས་ར་ཅན་དར་དཱ་སི་ཁོ་རྒྱ་གར་ཡིན་པ་ཤེས་ཤག་ཅིག་རེད། ཁོ་རང་ད་བོད་པའི་ལོ་རྒྱུས་ཀྱི་ཐོག་ལ་དེ་ནི་བྱས་པ་ལོ་རྒྱུས་ཡོད་མཁན། བྱས་རྗེས་ཆེན་པོ་ཡོད་མཁན། ད་མི་སྐད་གྲགས་ཆེན་པོ་ཅིག་རེད་བ། ས་ར་ཅན་དར་དཱ་སི། 1915་ལོ་ལ་དེ་ནི་ཁོ་གི་བོད་པའི་གི་དེའི་གཡས་གཡོན་ལ་ད་བོད་པའི་གི་དཔེ་ཆ་མང་པོ་ཅིག་ཁོས་པར་སྐྲུན་བྱས་ཡོད་པའི་ནང་ནས་བོན་པོ་གི་དཔེ་ཆ་དེ་ནི་རྒྱལ་རབས་བོན་གྱི་འབྱུང་གནས་ཟེར་དཔེ་ཆ་འདི་པར་སྐྲུན་བྱས་འདུག་ཁོང་གིས་ཡང་དེ་ནི་མ་ཡིག་ག་འདྲས་ཅིག་ཡོད་མེད་ད་ང་ཚོས་ཤེས་ཐུབ་ཀྱི་མ་རེད་དེ། ཁོང་གིས་དེ་ལྕགས་པར་བསྒྲིགས་ནས་ཡིག་འབྲུ་བསྒྲིགས་ནས་ཟིན་དེབ་ཆུང་ཆུང་ཅིག་བཟོས་ནས་པར་སྐྲུན་བྱས་འདུག་ད་དཔེ་ཆ་འདི་དཔེ་ཆ་དེབ་གཟུགས་འདི་ཕྱི་རྒྱལ་གྱི་དཔེ་མཛོད་ཆེན་མོ་ཆེན་མོ་འདྲ་བོ་དང་། རྒྱ་གར་གྱི་ད་དཔེ་མཛོད་ཆེན་མོ་འདྲ་བོ་དེ་འདྲའི་ནང་ལ་མ་གཏོགས་ཞེ་དྲག་ཞེ་དྲག་དེ་འདྲའི་ཐོབ་ཀྱི་མི་འདུག་ད་དེ་1915་ནང་ལ་པར་བརྒྱབ་པ་ར། ད་འདི་རྒྱལ་རབས་བོན་གྱི་འབྱུང་གནས་ད་ཕྱི་ལོགས་རྒྱལ་ཁབ་དང་ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས་ད་ཕྱི་ལོགས་ལ་འགྲོ་བ་འདྲ་བོ་དེ་ཐེངས་མ་དང་པོ་འདྲ་ཅིག་ཡིན་སྲིད་ཀྱི་རེད་བསམ་པ་རེད། ད་རྒྱལ་རབས་བོན་གྱི་འབྱུང་གནས་དེ་གི་དེ་ནི་ད་ཁོ་ཡིག་འབྲུ་དེ་ལྕགས་པར་དུ་བཅུག་ནས་ཟེར་དེའི་ནང་ལ་གསལ་བཤད་ག་རེ་བྱས་ནས་འདི་ཁོ་དེའི་སྔོན་ལ་ཤོག་གུ་གཅིག་ཤོག་གུ་གཉིས་ཡིན་ན་ཅིག་ཚང་མི་འདུག་ཟེར་རྒྱུ་འདྲ་བོ་ཅིག་ད་དེ་གསལ་བཤད་ཅིག་འདུག་དྲན་སོང་། ད་དེ་དེ་ནི་འདིའི་རྗེས་ལ་ད་1900 74་རེད། 1974་ལོ་ལ། དེ་ནི་ཡང་ད་ང་ཚོ་བོན་པོ་གི་དཔེ་ཆ་མང་ཆེ་བ་དེ་པར་སྐྲུན་བྱེད་ས་འདྲ་བོ་དང་ལས་ཀ་ལས་མཁན་གྱི་མི་ཡིན་ན་འགྲིག་འདུག་ལས་ཀ་ལས་ས་གཙོ་བོ་དེ་དེ་ནི་བོན་གཞིས་རྡོར་གླིང་གི་ཐོབ་རྒྱལ་གསར་པ་ཟེར་རྒྱུ་དེ་རེད། ད་ལྟ་ས་ཆ་དབང་དུ་བྱས་ན་རྒྱ་གར་ལ་ཡོད་པ། རྒྱ་གར་དང་ཡང་ཧི་མ་ཅལ་གྱི་མངའ་ཁོངས། དེ་ནི་ད་ཤིམ་ལ་ནས་ཟེར་ནས་མེ་ལེ་འདྲ་བོའི་དབང་དུ་བརྩིས་པ་ཡིན་ན་ད་ཀི་ལོ་མི་ཊར་འདྲ་བོ་ཅིག་ཡིན་པ་ཡིན་ན་70་ནང་ནང་ཁུལ་འདྲ་ཅིག་རེད། ད་དེ་འདྲས་ཅིག་ནས་ཟེར་སོ་ལན་ཟེར་ནས་ཟེར་ནས་ཀི་ལོ་མི་ཊར་15་འདྲ་བོ་ཅིག་རེད། ད་དེ་ལ་ནི་ཡོད་རེད། བོན་པོ་གི་ཆོས་སྒར་འདྲ་ཡིན་ན་འདྲ་དང་བོན་པོ་གི་གཞིས་ཆགས་ཟེར་ན་དགོན་པ་དང་སློབ་གྲྭ་དང་དེ། ད་དེ་ལ་དཔེ་ཆ་མང་ཆེ་བ་ཅིག་ལས་ཀ་དེ་ལ་ལས་ཀ་རེད། དེ་རུ་བ་ནི་དཔེ་ཆ་འདི་ཡང་བསྐྱར་ལག་བྲིས་བྱས་ནས་ཟེར་དཔེ་གཟུགས་ལ་ཕབ། དེ་ཡང་ཡིག་དཀར་ལ་ཕབ་བྱས་ནས་ཟེར་ན་1974་ལོ་ལ་པར་སྐྲུན་བྱས་བྱས་ཤག་ད་འདི་ཁྱབ་ཆེན་པོ་ཞེ་དྲག་ཕྱིན་པ་ཡོད་རེད། ད་བོད་ལ་ག་བ་ག་མདོ་སྟོད་སྨད་བར་གསུམ་ལ་ཁྱབ་ཆེན་པོ་ཞེ་དྲག་ཅིག་ཡོད་རེད། དེ་ནི་དེ་ཡང་1915་ལོ་ལ་ཡང་དེ་པར་སྐྲུན་བྱས་པ་དེ་ལ་1915་ལོ་ལ་པར་སྐྲུན་བྱས་པ་དེ་ལ་གཞི་བཞག་ནས་ཟེར་ན། ད་ལྟ་པར་སྐྲུན་བྱས་གར་ད་འདི་རེད་བྲིས་པ་རེད། མ་ཡིག་དེ་རང་གཞི་བཞག་པ་ནས་མ་ཡིག་ཏོ་མ་ཡིག་གཞན་པ་རག་མི་འདུག་དེ་ནི་དེ་ག་རང་གཞི་བཞག་ནས་ཟེར་ན་1999་ལོ་ལ་དེ་ནི་ཡང་བསྐྱར་བོད་ནས་ཟེར་ན་དཔེ་ཆ་མང་པོ་ཅིག་པར་སྐྲུན་བྱས་པ་རེད། བོན་པོ་གི་དཔེ་ཆ་མང་པོ་ཅིག་པར་སྐྲུན་བྱས་ཡ་རེད། ཤིན་ཡ་པར་འདེབས་བཟོ་གྲྭ་ནས་ཟེར་ན་པར་སྐྲུན་བྱས་པ་རེད། དེའི་དཔེ་ཆ་དེ་གི་གྲས་ལ་བོན་པོ་གི་དཔེ་ཆ་རྙིང་པ་པོད་310་ཅིག་ཡོད་རེད། པོད་310་ཡོད་པའི་ནང་ནས་ནི་པོད་270་ཐམ་པ་དེ་ལ་དེ་ནི་རྒྱལ་རབས་བོན་གྱི་འབྱུང་གནས་ཟེར་རྒྱུ་དེ་ཡོད་རེད། དེའི་གྲས་ལ་ཡང་དཔེ་ཆ་མང་པོ་ཞེ་དྲག་ཡོད་རེད། དེ་རེད། དེ་ནི་དེའི་རྗེས་ལ་ད་རིམ་པ་བཞིན་དུ་པར་མང་པོ་ཅིག་བརྒྱབ་ཤག་འདི་ཡིན་དུས་དེ་རྒྱལ་རབས་བོན་གྱི་འབྱུང་གནས་འདྲ་བོ་བྱས་ནས་ངོ་སྤྲོད་ཞུས་པ་ནི་དེ་རེད། ད་འདིའི་ནང་ལ་ཟེར་ན་རྒྱལ་རབས་བོན་གྱི་འབྱུང་གནས་དེ་གི་ནི་ད་དཔེ་ཆ་གི་ཁ་ཤོག་ཅིག་དང་། ད་ང་ཚོ་ཡིན་ན་བཞུགས་སོ་ཟེར་རྒྱུ་ཅིག་ཡོད་རེད་བ། ཅི་ཅིག་རྒྱལ་རབས་བོན་གྱི་འབྱུང་གནས་བཞུགས་སོ་ཟེར། དེའི་མཚན་བྱང་དེ་ཡོད་མ་རེད། དེའི་རྒྱབ་ལོགས་དེ་ཡང་ཡོད་མ་རེད། ག་ནས་ཤོག་གུ་ཅིག་བརླག་སོང་བ་རེད། འོ་དེ་འདུག་ཤོག་གུ་ཅིག་རྒྱབ་མདུན་གཉིས་ཀ་བྱས་ནས་ཤོག་གུ་ཅིག་བརླག་སོང་དུས་དེ་མེད་རེད། འདི་ནི་ཟེར་ན་འདིའི་གར་དེ་བོར་བརླག་ཤོར་ནས་མི་འདུག་ཟེར་རྒྱུ་དེ་འདྲའི་གསལ་བཤད་ཅིག་བྲིས་བཞག་རེད། ཡིན་ན་ཡང་དཔེ་ཆ་མང་ཆེ་བ་ད་དཀར་ཆག་ནང་ལ་རྒྱལ་རབས་བོན་གྱི་འབྱུང་གནས་རྒྱལ་རབས་བོན་གྱི་འབྱུང་གནས་ཟེར་བྲིས་ཡོད་རེད། ད་རྒྱལ་རབས་བོན་གྱི་འབྱུང་གནས་དེ་དེ་འདྲས་བྱས་ནས་ཡོངས་གྲགས་ཆགས་རེད་ཡོད་རེད་དེ། ཡིན་ན་ཡང་གླིང་བཞི་བསྟན་པའི་འབྱུང་ཁུངས་དང་རྒྱལ་རབས་བོན་གྱི་འབྱུང་གནས་དེ་གཉིས་དེ་གཅིག་པ་ཡིན་དང་མིན་ཟེར་ཏེ་ཚང་མ་ད་སོམ་ཉིའམ་ཐེ་ཚོམ་གྱི་ཨ་ན་དྲ་བ་རུ་ཚུད་ནས་ཟེར། ཚང་མས་ཀྱི་ཟེར། ད་སོ་སོ་ཡིན་པ་ནི་ཡིན་པ་རེད། ད་གཅིག་པ་ཡིན་པ་ཡིན་ན་གཅིག་པ་ཡིན་པ་རེད། ཡིན་པའི་རྒྱུ་མཚན་འདི་འདྲས་རེད། མིན་པའི་རྒྱུ་མཚན་འདི་འདྲས་རེད་ཟེར་ཡ་ཅིག་སུ་གཅིག་ལ་ཡང་བཤད་དུ་ཡོད་མ་རེད། ད་དེ་ཁ་ཐུག་ལ་ད་ཉམས་ཞིབ་བྱེད་མཁན་བོན་པོ་གི་ད་ལོ་རྒྱུས་ཡིན་ན་འགྲིག་འདུག་ཆོས་རིག་གི་ཐོག་ལ་ཉམས་ཞིབ་བྱེད་མཁན་སུ་གཅིག་ལ་བཤད་དུ་ཡོད་མ་རེད། ད་1900་ད་འདི་རེད། ལོ་1996་གི་ནང་ལ་ཨ་ནི་གཅིག་རེད། ད་96་གི་ནང་ལ་ཡིན་ས་ཡོད། ད་དེ་སྐྱབས་རྗེ་བདེ་བར་གཤེགས་པ་ཁྲི་འཛིན་33་པ་ཆེན་པོ་མཆོག་ཨ་ནི་བོད་གངས་ཅན་ལྗོངས་ལ་ཞབས་སོར་འཁོད་པ་རེད། ཨ་ནི་ཚུར་ཕེབས་ཡོང་བའི་ཁ་ཐུག་ལ་ཨ་ནི་ཨ་མདོ་ཤར་ཁོག་ནས་ཟེར་རྒྱལ་རབས་ད་གླེང་གཞི་བསྟན་པའི་འབྱུང་ཁུངས་ཅིག་ཨ་ནི་པར་སློག་བརྒྱབ་གནང་ཤག་དེ་མ་ཡིག་དེ་ཡང་གསལ་པོ་ཞེ་དྲག་མེད་པ་ཡིན་ནམ། ཡང་ན་ད་གང་ལྟར་པར་རྒྱབ་བྱེད་ཀྱི་དེ་འཕྲུལ་ཆས་དེ་ཡག་པོ་མེད་པ་ཡིན་ནམ། གསལ་པོ་ཞེ་དྲག་མི་འདུག་ད་དེའི་ཡིག་ཆ་གཉིས་ཀ་དེ་ངའི་ལག་པ་ལ་ད་ལྟ་ཐོབ་པ་རེད། དེ་ནས་ཟིན། 2004། ད་2004་ལྔ་ནས་བཟུང་ནས་ཟིན་དེ་ངས་ཀྱི་ད་འདི་ཐོག་ལ་དེ་ལས་ཀ་ལས་རྒྱུ་འདྲ་ཅིག་འགོ་བཙུགས་པ་རེད། ད་ཡིན་ན་ཡང་ད་ཁོ་ལས་ཀ་ལས་རྒྱུ་དེ་ལྷག་བསམ་རིག་ཐོག་ནས་ཟིན་ད་ལས་ཀ་ལས་རྒྱུ་འདྲ་བོ་ཅིག་དང་འདོད་པ་འདྲ་ཅིག་ཡོད་དེ། ལས་ཀ་ལས་སྟངས་དེ་ད་དེ་ཅིག་ཐབས་ལམ་འདྲ་བོ་དེ་ངས་འགོ་ཞེ་དྲག་ཚུགས་ཡོད་མ་རེད། དེ་ནས་དེའི་ཁ་ཐུག་དེ་ལ་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུ་གི་དེ་ནས་གསུང་སྒྱུར་ཨ་ནི་མཁས་དབང་དགེ་བཤེས། གསུང་སྒྱུར་ད་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ཁོང་གིས་ཟེར་ན་དེ་ནི་ཝཱ་ར་ཎ་སི་ལ་ལས་གཞི་རྒྱ་ཆེན་པོ་ཅིག་བཙུགས་གནང་བ་རེད། བོད་ཀྱི་གཙུག་ལག་ཞིབ་དཔྱོད་ཡིན་ན་ད་དེ་འདྲས་ཅིག་དེབ་མང་བ་ཅིག་བཏོན་པ་རེད། དེབ་གྲངས་ཕལ་ཆེར་32 33་ཅིག་བཏོན་པ་རེད། དེའི་ནང་ལ་དེབ་གཉིས་ལས་ཀ་ལས་རྒྱུ་གི་ཨ་ནི་ད་དེ་ང་ལ་གནང་བ་རེད། ལས་ཀ་ལས་ཡ། དེའི་ནང་ནས་ཟེར་ན་དེབ་གྲངས་དགུ་པ་དེ་གཡུང་དྲུང་བོན་གྱི་མདོ་སྔགས་སེམས་གསུམ་ཟེར་ཡ་གི་དེབ་གཅིག་དང་། དེ་ནས་ཡང་དེ་ནས་མཁས་པ་ལྡེའུ་གིས་མཛད་པའི་གི་དེ་རྒྱ་བོད་ཆོས་འབྱུང་རྒྱས་པ་ཟེར། ད་དེ་ལྡེའུ་ཆོས་འབྱུང་སྐད་གྲགས་ཆེན་པོ་དེ་ར་དེ་གཉིས་ཞུ་སྒྲིག་བྱེད་ཡ་གི་ང་ལ་ད་གནང་བ་རེད། ད་ཞུ་སྒྲིག་བྱེད་སྟངས་དེ་ཁོ་རང་ད་ཁོ་རང་ཚོ་གི་ལམ་ལུགས་སྲོལ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ཞུ་སྒྲིག་བྱས་ཡོད་རེད། དེ་ནས་དེ་དང་ཞོར་དུ་དེ་ནས་ད་རྒྱལ་རབས་བོན་གྱི་འབྱུང་གནས་དང་གླེང་གཞི་བསྟན་པའི་འབྱུང་ཁུངས་དེ་གཉིས་དེ་ཡང་དེ་ང་ཞོར་དུ་དེ་ནས་ངས་ད་གློག་ཀླད་ལ་བཅུག་ནས་ཟིན་དེ་ནས་ད་དེ་ཞུ་སྒྲིག་བྱས་པ་རེད། ཞུ་སྒྲིག་བྱས་ནས་ཟིན་2020་ལོ་ལ་དེ་ནས་ཚར་བ་རེད། ད་མཇུག་འདྲ་བོ་དེ་རེད། དེའི་བར་དུ་ལ་དེ་འདྲའི་ལོ་གྲངས་མང་ང་ཅིག་འགོར་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་བོན་པོ་གི་མི་འབོར་ཟེར་ཡ་དེ་ཧ་ལས་ཀྱི་ཉུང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 ་ཞེ་དྲག་རེད། མི་འབོར་ཉུང་ཉུང་། དཔེ་ཉུང་ཉུང་རེད། དེ་ཡིན་དུས་ཨ་ནི་བོན་པོ་གི་དེ་ནི་དེ་ག་ཉུང་ཉུང་ཡིན་པ་ནང་བཞིན་བོན་པོ་གི་ཆོས་ལུགས་སྤྱོད་མཁན་དེ་ཡང་དེ་རྐྱང་གི་ཉུང་བ། ཆོས་ཀྱི་གནད་དོན་ཤེས་མཁན་དེ་ཡང་དེ་རྐྱང་གི་ཉུང་བ་དེ་རེད། དེ་ནི་དེ་ག་ནང་བཞིན་བོན་པོ་གི་ཅིག་སྤྱི་ཚོགས་ནང་ལ་བོན་པོ་གི་དཔེ་ཆ་ཅིག་འཚོལ་དགོས་ཡོད་ན་དེ་རག་གི་ཡོད་མ་རེད། དེ་རྩ་བ་ཉིད་ནས་རག་གི་ཡོད་མ་རེད། མིང་ཙམ་ཡོད་མེད་འདྲ་ཅིག་རེད། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན་བོན་པོ་གི་ཆོས་ཟེར་ཡ་དེ་དང་དེ་རིག་གཞུང་ཟེར་ཡ་འདྲ་བོ་དེ་ལ་དེ་ནི་ད་རིག་གནས་གསར་བརྗེ་ཧ་ལས་མང་པོ་ཞེ་དྲག་རེད་ད་ཁོ། ད་རིལ་དེབ་དགུ་དང་ལག་དེབ་10་འདྲ་ཅིག་བྱས་ནས་ཟིན་ད་ཁོ་རང་ཡ་ཤི་མ་གསོན་འདྲ་བོ་ཅིག་རེད། ད་གང་ལྟར་རླུང་ནང་གི་མར་མེ་འདྲ་ཅིག་རེད། ད་དེ་འདྲའི་འདྲ་ཅིག་ཡིན་པ་སོང་ཙང་བོན་པོ་གི་དཔེ་ཆ་དེ་དེ་ནི་ལག་པ་ལ་ཐེབས་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དཔེ་མི་སྲིད་རེད། ད་དེ་ཡིན་དུས་ཨ་ནི་དཔེ་ཆ་དེ་དེ་ནི་ངའི་ལག་པ་ལ་ད་1966 67་ད་འདི་ནང་ལ་འབྱོར་བའི་གི་གླེང་གཞི་བསྟན་པའི་འབྱུང་ཁུངས་ཅིག་ངའི་ལག་པ་ལ་འབྱོར་བ་རེད། དེ་མ་ཡིན་པའི་གི་དེ་ནི་ད་དཔེ་ཆ་དེ་ག་ནས་རག་གི་འདུག་ངས་ཐབས་ལམ་འདྲ་བོ་འཚོལ་ཡོང་དུས་ཨ་ནི་ཨི་ཊ་ལི་ལ་བཞུགས་པའི་ཆོས་རྒྱལ་ནམ་མཁའི་ནོར་བུ་གི་ཨ་ནི་ཁོང་གི་ཕྱག་ལ་ཡོད་པ་ཅིག་ཁོང་གི་གསུང་འབུམ་ནང་ལ་གསལ་འདུག་དེ་ཡང་ད་མ་གིའི་དཔེ་ཆ་དེ་བཞུགས་ས་གི་ད་ག་བ་ལ་ས་གནས་དེ་ངོ་སྤྲོད་བྱས་ཏེ་ཨི་མིའུས་དཔེ་མཛོད་ནང་འདུག་དེ་དཔེ་མཛོད་ནང་གི་དེ་ནི་ད་ལས་ཀ་བྱེད་མཁན་དེ་འདྲས་ལ་འབྲེལ་བ་བྱེད་ཡོང་དུས་མི་སུ་གཅིག་ལ་འབྲེལ་བ་ཐུབ་ཀྱི་ཡོད་མ་རེད། ད་འབྲེལ་ཡོད་དེ་འདྲས་ཁ་ཤས་རྩད་གཅོད་བྱེད་ཡ་ད་རོགས་རམ་འཚོལ་བ་རེད། ད་ངས་རོགས་རམ་འཚོལ་ཡོང་དུས་ཨ་ནི་དཔེ་མཛོད་དེ་སྒོ་བརྒྱབ་ཚར་ཤག་དེ་ནང་ཨ་ནི་དཔེ་ཆ་དེ་ཡོད་པ་ཡིན་ན་ད་སྔོག་ཆོག་གི་མི་འདུག་དཔེ་མཛོད་དེ་སྒོ་བརྒྱབ་ཤག་ཟེར་གནས་སྐབས། དེ་ནི་ད་ལོ་མང་པོ་ཅིག་དེ་འདྲས་ལུས་སོང་རེད་ད། དངོས་སུ་ཡོད་པ་དེ་དེ་ནི་ད་ཡོད་པ་རེད་ད། ཨི་ཊ་ལིར་འདུག་དེ་ང་ཚོ་ལག་པ་རག་ཡོད་མ་རེད། དེ་ནས་བཟུང་ལོ་མང་པོ་ཞིག་ད་དེ་འདྲས་ལུས་རེད། གང་ཡིན་ཟེར་ན་མ་ཡིག་ཁ་ཤས་ཅིག་མ་རག་བར་དུ་དེ་ནི་འདི་ནང་ལ་ནི་དོགས་པ་གི་གནས་མང་པོ་ཡོད་པ་ཡིན་ཙང་དེ་ནི་དེ་འདྲས་རང་པར་སྐྲུན་བྱས་ན་འགྲིག་ས་མ་རེད་བསམ་པ་རེད། དེ་ནི་འདིའི་རྗེས་ལ་དེ་ནི་ད་བོད་ནས་བཟུང་དེ་འདྲས་གླེང་གཞི་བསྟན་པའི་འབྱུང་ཁུངས་ཀྱི་མ་ཡིག་དེ་ནི་གཅིག་དེ་ཡང་ལག་བྲིས་ཅིག་ལག་བྲིས་ཡིན་པ་ནི་སྤུས་གཙང་ཡིན་མཁན་ཅིག་ཡི་གེ་དེ་ཚོ་གསལ་པོ་ཡོད་མཁན། འོ་ད་དེ་འདྲས་ཅིག་རག་པ་རེད། ད་ ད་དེ་དང་གཉིས་མཚུངས་བསྡུར་བྱེད། གླེང་གཞི་བསྟན་པའི་འབྱུང་ཁུངས་དང་རྒྱལ་རབས་བོན་གྱི་འབྱུང་གནས་གཉིས་དེ་གཅིག་པ་རེད་འདུག་མི་འདུག་དེ་ཨ་ནི་ཉམས་ཞིབ་མཐིལ་ཕྱིན་པ་ཅིག་བྱས་པ་རེད། ད་དོགས་པ་ཟ་བ་ཅིག་ལ་དཔེ་ཆ་གི་མཇུག་བྱང་ལྟ་གི་རེད། མགོ་ལྟ་གི་རེད། མགོ་གཅིག་པ་རེད་འདོད་རེད། ས་བཅད་འགྲེམས་སྟངས་གཅིག་པ་གཅིག་རྐྱང་རེད་འདོད་རེད། མཇུག་བྱང་ལ་ཡང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་འདོད་ཡོད་རེད། ད་དཔེ་ཆ་གི་དེ་ནི་ད་ང་ཚོ་གཞུང་དངོས་གཞི་འདྲ་བོ་དེ་དཔེ་མི་སྲིད་པའི་ཞིབ་ཅིང་ཚགས་པ་ཅིག་མ་བལྟ་བ་ནི་ལས་སླ་བོ་ཅིག་ཧོབ་དེ་མེད་ཤོག་ལྡེབ་གཉིས་གསུམ་ཅིག་བལྟ་བ་ཙམ་གྱིས་དེ་ཐག་ཆོད་ཡ་རེད་མ་གཏོགས། ད་འདི་ནང་ལ་ལུང་ཚིག་མང་ཉུང་གི་ཁྱད་པར་འདུག་བརྗོད་བྱ་གཅིག་གི་ཐོག་ལ་ཡིན་ན་ཡང་རྗོད་བྱེད་ཚིག་གི་ཟིན་སྤྲོས་པ་མང་ཉུང་གི་ཁྱད་པར་ཞེ་དྲག་ཡོད་རེད། ཨོ་ད་དེ་ཡིན་དུས་གླེང་གཞི་བསྟན་པའི་འབྱུང་ཁུངས་དེ་མང་ང་དང་རྒྱལ་རབས་བོན་གྱི་འབྱུང་གནས་དེ་ཧ་ཅང་རང་གི་ཉུང་གི་འདུག་ད་འདུག་མ་ཞིབ་འཇུག་འདྲ་བོ་བྱས་པ་ན་གླེང་གཞི་བསྟན་པའི་འབྱུང་ཁུངས་དེ་དེབ་གཅིག་དེ་དུམ་བུ་གཉིས་བཏང་བ་ཡིན་ན་རྒྱལ་རབས་བོན་གྱི་འབྱུང་གནས་གཅིག་གི་ཚད་འདྲ་ཅིག་དེ་འདྲས་སླེབས་མཁན་འདྲ་བོ་ཅིག་དེ་འདྲས་ཅིག་ཚོར་ར་རེད། དེ་ད་ནང་ཁུལ་ལ་ཡང་ཏོག་ཙམ་ཏོག་ཙམ་ད་ཁྱད་པར་མང་པོ་ཞིག་འདུག་དེའི་ནང་ནས་ཟིན་ད་འདི་ཨ་ནི་ད་དེ་འདྲའི་ག་འདྲས་ཅིག་བྱུང་བ་རེད། ལོ་གཅིག་ལ་དཔེ་ཆ་དེ་འདྲས་གཉིས་དེ་ཡང་མིང་མི་མཚུངས་པ་གཉིས་ག་འདྲས་རེད། ད་འདུག་ད་ཡིན་དུས་རྒྱལ་རབས་བོན་གྱི་འབྱུང་གནས་དེ་ད་ལོ་གཅིག་གི་ནང་ལ་ཡང་དུས་ཡུན་སྔ་ཕྱི་ཡོང་གི་ར། ཟླ་བ་མང་ཉུང་ཡོང་གི་ར། རྒྱལ་རབས་བོན་གྱི་འབྱུང་གནས་དེ་སྔོན་ལ་བརྩམས། གླེང་གཞི་བསྟན་པའི་འབྱུང་ཁུངས་དེ་རྗེས་ལ་བརྩམས། ཡང་ན་གླེང་གཞི་བསྟན་པའི་འབྱུང་ཁུངས་སྔོན་ལ་བརྩམས། རྒྱལ་རབས་བོན་གྱི་འབྱུང་གནས་རྗེས་ལ་བརྩམས་པ། ད་དེ་གཉིས་དེ་འདྲས་ཅིག་ལ་ཁ་ཚོན་གཅོད་དགོས་ཀྱི་རེད་བ། དེ་ཡིན་དུས་ད་མཁས་པ་དེ་ཚོ་གིས་ནི་དཔེ་ཆ་གཅིག་གི་ནང་དོན་གཅིག་པ་གཅིག་རྐྱང་ཡིན་པ་ལ་ཡང་གཅིག་རྒྱས་པ་དེ་སྔོན་ལ་བརྩམས། འདིའི་རྗེས་ལ་སྡོམ་གྱི་བཟོ་ལྟ་འདྲ་ཅིག་རྗེས་ལ་བརྩམས་ཡ་ཅིག་དང་། ཡང་ན་སྔོན་ལ་ཉུང་ཉུང་ཅིག་སྤྱི་དོན་འདྲ་བོ་ཅིག་བརྩམས་ནས་རྗེས་ལ་ནི་འདི་གི་རྒྱས་པ་བརྩམས་ཡ་འདྲ་དང་། བོད་པའི་གི་ད་མཁས་དབང་དེ་ཚོ་ལ་དེ་འདྲའི་ལམ་ལུགས་སྲོལ་དེ་འདྲ་ཡོད་ས་རེད། དེ་ནི་ད་དེ་ཙམ་མ་ཟད་པའི་ག་ནི་ད་བོན་པོ་གི་མཁས་པ་དེ་འདྲའི་ནང་ལ་ད་དགའ་སྟོན་ཚུལ་ཁྲིམས་རྒྱལ་མཚན་གཅིག་པོ་གི་མཛོད་ལ་ཨ་ནི་འགྲེལ་པ་སྔ་མ་ཕྱི་མ་དེ་འདྲའི་མང་པོ་ཅིག་བརྩམས་པ་ཡིན། སྔ་ཕྱི་གཉིས་ཙམ་ཟེར། ཨ་ནི་རྒྱས་བསྡུས་ཀྱི་དེ་འདྲ་ཡོད་ཟེར་ཡ་འདྲ་དང་། དེ་ནི་ནང་བཞིན་རྒྱལ་བ་མཉམ་མེད་ཆེན་པོ་ཤེས་རབ་རྒྱལ་མཚན་གྱི་ཡིན་ན་ཡང་ཚད་མ་འདུས་པ་ཟེར་ཡ་འདྲ་དང་། ཚད་མ་འཕྲུལ་གྱི་ག་རེ་ཟ། འཕྲུལ་སྒྲོན། ཚད་མ་འཕྲུལ་གྱི་སྒྲོན་མེ་ཟེར་ཡ་འདྲ། རྣམ་འབྱེད་འཕྲུལ་སྒྲོན་ཟེར་ཡ་འདྲ་དང་། ད་ཡང་དེ་འདྲས་བྱས་ནས་རྒྱས་བསྡུས་ཡོད་པ་འདྲ་བོ་དང་། ས་ལམ་ལ་ཡིན་ན་ས་ལམ་རྒྱས་པ་དང་བསྡུས་པ་ཟེར་དེ་འདྲས་གཉིས་འདུག་ས་ལམ་བསྡུས་པ། དེ་ཡིན་དུས་ཨ་ནི་དེ་འདྲས་ལ་ལྟ་ཡོང་དུས། ཨོ་ད་དེ་ཡིན་དུས་ཨ་ནི་རྒྱས་བསྡུས་ཀྱི་ཁྱད་པར་ཡོད་པ་རེད་མ་གཏོགས་ནང་དོན་གྱི་ཁྱད་པར་མེད་པ། ཁོ་གཉིས་ཨ་ནི་ཡི་གེ་གཅིག་པ་གཅིག་རྐྱང་མིན་པ་ཅིག་ཨོ་ད་དེ་ཡིན་དུས་དེ་འདྲས་ཀྱི་ཡང་ཐག་གཅོད་བྱེད་ཐུབ་ཀྱི་འདུག་ངས་ཀྱི་འདུག་སེ་ལྟ་བ་ཡིན་ན་རྒྱལ་རབས་བོན་གྱི་འབྱུང་གནས་དེ་སྔོན་ལ་བརྩམས། གླེང་གཞི་བསྟན་པའི་འབྱུང་ཁུངས་དེ་རྗེས་ལ་བརྩམས་པ་ཡིན་ས་རེད། རྒྱལ་རབས་བོན་གྱི་འབྱུང་གནས་དེ་སྤྱི་སྡོམ་འདྲ་བོ་ཅིག་གླེང་གཞི་བསྟན་པའི་འབྱུང་ཁུངས་དེ་སྔར་གྱི་དེ་རྒྱལ་རབས་བོན་གྱི་འབྱུང་གནས་བརྩམས་ཚར་བའི་རྗེས་ལ་གླེང་གཞི་བསྟན་པའི་འབྱུང་ཁུངས་དེ་བརྩམས་དགོས་ཡ་དེ་སྐད་ཆ་བཤད་རྒྱུ་མང་པོ་ཅིག་ལྷག་བསྡད་ཡོང་དུས། དེ་ཡང་རྒྱས་བཤད་བྱེད་ཡ་ཅིག་སྔར་མ་མཐོང་བའི་གི་ཁུངས་བཅོལ་ས་གི་ལུང་ཁུངས་མང་པོ་ཅིག་རག་ཡོང་དུས་དེ་ཡང་དེ་ནི་རྒྱས་སྤྲོས་བྱེད་ཡ་ཅིག་འོ་དེ་ཡིན་དུས་ཨ་ནི་གླེང་གཞི་བསྟན་པའི་འབྱུང་ཁུངས་དེ་རྗེས་ལ་བརྩམས། རྒྱལ་རབས་བོན་གྱི་འབྱུང་གནས་དེ་སྔོན་ལ་བརྩམས། ཡིན་ན་ཡང་རྩོམ་པའི་གི་དུས་རིམ་དེ་ལོ་གཅིག་གི་ནང་ལ་རང་ཡིན་ས་རེད། ད་ངས་ཐག་གཅོད་ཅིག་དེ་བྱས་ཡོད་རེད་ད། ད་དཔེ་ཆ་སོ་སོ་གི་ད་ངོ་སྤྲོད་འདྲ་ཅིག་དེ་རེད། ད་དེ་ཡིན་དུས་ཨ་ནི་བྱུང་རབས་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ད་ཅིག་ཁོ་བོན་པོ་གི་སྤྱི་ཚོགས་ནང་ལ་ད་ག་འདྲས་འདྲ་བྱས་ནས་ཟེར་ཁོ་དར་ཁྱབ་འདྲ་བོ་ཅིག་འགྲོ་རབས་ག་འདྲས་ཅིག་བྱུང་བ་རེད་ཟེར་ན། དར་ཁྱབ་འགྲོ་རབས་འདྲ་བོ་དེ། ད་ཕྱི་རྒྱལ་གྱི་མི་ཡིན་མཁན་བོན་པོ་གི་ལོ་རྒྱུས་ཐོག་ལ་ཞིབ་འཇུག་བྱེད་མཁན་ག་ལ་གང་འཚམ་ཅིག་ཡོད་རེད། ག་ལ་གང་འཚམ་ཡོད་རེད། དེ་ནང་བཞིན་བྱས་ནས་ཟེར་ན་ནི་བོན་པོ་གི་ནང་ལ་ཡང་མི་སྐྱ་ཡང་ཡོད་རེད། བླ་མ་གྲྭ་པ་ཡང་ཡོད་རེད། དེ་ནང་ནས་ཟེར་ན་ད་ང་རང་གི་ལ་འབྲེལ་བ་ཡོད་པ་མང་ཤོས་ཅིག་དེ་ད་བོན་པོ་གི་དགོན་པ་ནང་ལ་ཨ་ནི་བོན་པོ་གི་དུས་དེབ་བོན་སྒོ་ཟེར་གྱི་དུས་དེབ་དེ་བཏོན་པ་རེད། ཨ་ནི་དེ་ཡིན་དུས་དེ་དུས་དེབ་དེ་ནང་ལ་རྩོམ་འབྲི་མཁན་མང་པོ་ཅིག་གིས་ཟེར་ན་ད་ཁོ་ཚོའི་ངག་ནས་ཟེར་ངས་དེ་ཅི་ངས་རྩོམ་རྒྱབ་ཤེས་ཀྱི་ཡོད་མ་རེད་དེ། སྐད་ཆ་ཉན་བསྡད་དུས་ཁོ་ཚོ་སྐད་ཆ་བཤད་བསྡད་པ་དེ་ངས་ཉན་བསྡད་ཡོང་དུས། གླེང་གཞི་བསྟན་པའི་འབྱུང་ཁུངས་དང་རྒྱལ་རབས་བོན་གྱི་འབྱུང་གནས་གཉིས་གཅིག་པ་རེད་ཟེར་མཁན་འདྲ་དང་ཁ་ཁ་རེད་ཟེར་མཁན་འདྲ་དང་ད་མང་ང་ཅིག་བཤད་ཀྱི་འདུག་ད་མང་ང་བཤད་ཀྱི་འདུག་ཡིན་ན་བཤད་མཁན་ཐམས་ཅད་ལ་ལག་པ་ལ་དཔེ་ཆ་གཉིས་ཀ་རག་ནས་ཟེར་ཨ་ནི། ད་གསལ་པོ་འདྲ་བོ་དེ། ཨོ་འདི་གཉིས་གཅིག་པ་རེད་འདུག་འདི་གཉིས་གཅིག་པ་རེད་མི་འདུག་ཟེར་བཟོ་མཁན་ད་ལྟ་བར་དུ་སུ་གཅིག་གིས་ཕལ་ཆེར་ངས་མཐོང་མ་སོང་བཟོས་ཡོད་པ་དེ། ངེད་ཀྱི་ཁ་ཤས་འདྲ་ཅིག་ལ་ད་གཅིག་པ་རེད་འདུག་ལབ་དོ་གཅིག་པ་མ་རེད་ཟེར་ཁ་ཁ་རེད་ཟེར། ཁ་ཤས་ལ་ཁ་ཁ་རེད་འདུག་ལབ་དོ་གཅིག་པ་རེད་ལབ་མཁན་ད་དེ་འདྲ་ཡང་མང་པོ་ཡོང་གི་འདུག་དེའི་ཁ་ཐུག་ལ་ད་ངས་ང་ནི་དཔེ་ཆ་གཉིས་ཀ་ལག་པ་ལ་རག་ནས་ཟེར་ད་ ཞིབ་འཇུག་བྱེད་ཡོང་དུས་ད་དཔེ་ཆ་གཉིས་ཀ་གཅིག་པ་གཅིག་རྐྱང་རེད་མི་འདུག་ནང་དོན་དེ་གཅིག་པ་གཅིག་རྐྱང་རེད་འདུག་རྒྱས་བསྡུས་ཀྱི་ཁྱད་པར་འདུག་ཨ་ནི་ཁོ་གཉིས་ཁ་ཁ་རེད་ཤག་ཡིན་ན་ད་རྒྱལ་རབས་བོན་གྱི་འབྱུང་གནས་དེ་ལ་མཚན་བྱང་ག་རེ་ལབ་ཀྱི་ཡོད་མེད་ཤེས་ཀྱི་ཡོད་མ་རེད། མཚན་བྱང་ད་རྒྱལ་རབས་ལབ་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་དེ་འདྲས་ཅིག་ཚོར་སྣང་ཅིག་ཡོད་རེད། ཚོར་སྣང་ག་འདྲ་ཡོད་རེད་ཟེར་ན། ད་འདི་རེད། ད་ལྟ་གཤེན་མཁས་གྲུབ་ཚུལ་ཁྲིམས་རྒྱལ་མཚན་ཟེར། ད་བོན་པོའི་སྤྱི་ཚོགས་ནང་ལ་གཤེན་མཁས་གཤེན་མཁས་ཟེར་རེད། གཤེན་མཁས་གྲུབ་ཚུལ་ཁྲིམས་རྒྱལ་མཚན་ཟེར། ཁོང་རང་དམིགས་བསལ་བྱས་ནས་རིག་གནས་ལ་མཁས་པ་ཆེན་པོ་ཞེ་དྲག་རེད་བསྡད་ཡོད་རེད། བརྡ་སྤྲོད་པའི་གི་ཐོག་ལ་མཁས་པ་ཆེན་པོ་ཞེ་དྲག་སྙན་ངག་གི་ཐོག་ལ་མཁས་པ་ཞེ་དྲག་ཡོད་རེད། ཁོང་རང་མཁས་པ་ཡིན་དགོས་ཡའི་རྒྱུ་མཚན་དེ་ཡང་གཅིག་ཁོང་རང་གི་རྩ་བའི་བླ་མ་རིག་གནས་སྦྱང་ས་དེ་མཁས་པ་ཆེན་པོ་ཞེ་དྲག་རེད་དོ། གཤེན་མཁས་གྲུབ་ཚུལ་ཁྲིམས་རྒྱལ་མཚན་དེ་ཁོང་རང་རིག་གནས་མཁས་པ་ཡིན་དགོས་རྒྱུ་མཚན་དེ་ཁོང་རང་གི་བསྟེན་བྱ་གི་བླ་མ་གཤེན་མི་འགྱུར་གཙུག་ཕུད་དབང་རྒྱལ་ཟེར། ཁོ་མཁས་པ་ཆེན་པོ་ཞེ་དྲག་རེད་དོ། ཁོ་མཁས་པ་ཡིན་པ་འདྲ་བོ་དེ་ག་འདྲས་བྱས་ནས་འགོ་ཚུགས་འདུག་ཟེར་ན། ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བའི་བླ་མ་དངུལ་ཆུ་དྷརྨ་བྷ་དྲ་རེད་དོ། དངུལ་ཆུ་དྷརྨ་བྷ་དྲ་གི་རིག་གནས་སྦྱང་ས་དེ་ཨ་ནི་གཤེན་མི་འགྱུར་གཙུག་ཕུད་དབང་རྒྱལ་ཟེར། ད་བོན་པོ་གི་བླ་མ་ཟེར། བླ་མ་གྲགས་ཆེན་པོ་སྐད་གྲགས་ཆེན་པོ་ཅིག་རེད། གོ་གནས་ཡོད་མཁན་གྱི་བླ་མ་རེད། བོད་ན་མིང་ཡོད་མཁན་རེད། དུང་ན་སྐད་ཡོད་མཁན་རེད། བོན་པོའི་སྤྱི་ཚོགས་ལ་དེ་ཤ་དང་རུས་པ་གི་ཐོག་ནས་བླ་མ། ཁྲག་དང་རྣག་དང་ཆུ་སེར་དང་བཅས་པ་གི་བླ་མ་ཟེར་རྒྱུ་རེད། ད་གོ་དེ་ག་ཚོ་བླ་མ་ཡང་ཅིག་དེ་འདྲས་ལབ་ཀྱི་ཡོད་མ་རེད། དེ་འདི་གཤེན་ཚང་གི་བརྒྱུད་པ་ཟེར། མི་བརྒྱུད་དང་བཅས་པ་དེ་བླ་མ་ཟེར། དེ་ཡི་གི་ད་སློབ་བརྒྱུད་འདྲ་དེ་ལ་དེ་ནས་གཉིས་འདྲ་ཅིག་བྱུང་འདུག་བ། སློབ་མ་ད་སྤྱིར་བཏང་མང་པོ་ཡོད་ཀྱི་རེད། དེ་ནང་ལ་སྐད་གྲགས་ཆེ་བ་འདྲ་བོ་དེ་ལ་དེ་ནས་གཤེན་མཁས་གྲུབ་ཚུལ་ཁྲིམས་རྒྱལ་མཚན་དང་། དེ་ནས་ད་ལྟ་དངུལ་ཆུ་དྷརྨ་བྷ་དྲ། ད་དངུལ་ཆུ་དྷརྨ་བྷ་དྲ་ངས་གི་རེ་རེ་བཞིན་དུ་ད་ངོ་སྤྲོད་བྱེད་དགོས་མ་རེད་བ། དེ་ཚང་མས་ཧ་གོ་རེད་བ། དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བའི་བླ་མ་དེ་རེད་བ། དེ་རེད། དེ་ཡིན་དུས་གཤེན་མཁས་གྲུབ་ཚུལ་ཁྲིམས་རྒྱལ་མཚན་གྱིས་མཛད་བཞག་པའི་གི་བསྟན་རྩིས་ཅིག་ཡོད་རེད། དེ་བསྟན་རྩིས་དེ་ནང་ལ་གང་ཟེར་ན་ཁྱུང་པོ་བློ་གྲོས་རྒྱལ་མཚན་གྱིས་ཟེར་ན་ད་རྒྱལ་རབས་བརྩམས་པ་ཡིན་ཟེར་ཡ་རྒྱུ་ཞིག་རེད། ད་དེ་ལ་ལྟ་བ་ཡིན་ན་རྒྱལ་རབས་བོན་གྱི་འབྱུང་གནས་ཟེར་ཡ་དེ་ད་མཚན་བྱང་དུ་སྔོན་མ་ནས་ཡོད་ས་རེད་བསམ་པ་གི་ད་ཚོར་སྣང་ཞིག་བྱུང་བ་རེད། ད་དེ་ཚོར་སྣང་རེད་མ་གཏོགས་དེ་རྒྱལ་རབས་བོན་གྱི་འབྱུང་གནས་བཞུགས་སོ་ཟེར་རྒྱུ་དེ་འདྲས་ཀྱི་དཔེ་ཆ་ཅིག་ད་ལྟ་བར་དུ་ངའི་ལག་ལ་མ་ཐོབ་རེད་ད། འོ་ད་དེ་ཡིན་དུས་དཔེ་ཆ་དེ་ངའི་ལག་པ་ལ་བྱུང་རབས་འདྲ་བོ་དེ་འདྲའི་རེད་ཅེས་རེད་ད། དེ་ནས་ད་ནང་དོན་གྱི་ཆ་ལ་ཐོག་ནས་ས་བཅད་བཀྲམ་སྟངས་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ཁོ་རང་གཉིས་ཀ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ས་བཅད་བཀྲམ་སྟངས་ཡིན་ན་གཅིག་པ་གཅིག་རྐྱང་རེད། ད་ལུང་དུ་ས་བཅད་བཀྲམ་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དེའི་ནང་ལ་སྡེ་ཚན་ཁ་ཤས་ཁ་ཤས་ལ་ཡང་ཁྱད་པར་དེ་འདྲ་ཡོད་རེད། དེའི་ནང་ནས་ཙང་ལུང་མང་ཉུང་གི་ཁྱད་པར་ཆེན་པོ་ཞེ་དྲག་རེད། འདྲེན་ས་གི་ལུང་ཁུངས། ཁ་ཤས་ལ་ལུང་ཁུངས་གསལ་པོ་མེད་པ་དང་། ཁ་ཤས་ལུང་ཁུངས་དཔེ་གསལ་པོ་ཡོད་པ་འདྲ་བོ་དེ་འདྲས་རེད། དེ་རེད། ད་ངེད་ཀྱི་ཨ་ནི་ཉམས་ཞིབ་བྱེད་སྟངས་འདྲ་བོ་དེ་ཨ་ནི་ད་དཔེར་ན་མདོ་ལས་ལུང་ཞིག་དྲངས་ཡོད་པ་ཡིན་ན། མདོ་ཟེར་ཡ་གི་དཔེ་ཆ་དེ་ལག་པ་ལ་རག་ཐབས་བྱེད། དཔེ་ཆ་དེ་པར་སྐྲུན་ག་ནས་བྱས་འདུག་རྩོམ་པ་པོ་སུ་རེད་འདུག་བཀའ་ཡིན་ན་བཀའ་རེད། བཀའ་བསྟན་ཡིན་ན་བཀའ་བསྟན་རེད། མཁས་པ་གི་གསུང་ཡིན་ན་གསུང་། དེ་དཔེ་ཆ་དེ་ལག་བྲིས་ཡིན་ན་ལག་བྲིས། དེབ་གཟུགས་ཡིན་ན་དེབ་གཟུགས། དཔེ་གཟུགས་ཡིན་ན་དཔེ་གཟུགས། དེ་ངོ་སྤྲོད་བྱེད་རྒྱུ། དེ་ནི་ལུང་དེ། དེ་ནི་དེའི་ཤོག་གྲངས་ག་བ་ལ་འདུག་ལེའུ་ག་ཚོད་འདུག་རྒྱབ་ན་འདུག་དང་མདུན་ན་འདུག་ད་དེ་ངས་ངོ་སྤྲོད་བྱས་ཡོད་རེད། དཔེ་མཚོན་འདྲ་ཅིག་བྱས་པ་ཡིན་ན་མདོ་ལས་ཟེར་གྱི་ལུང་ཅིག་ཡོད་པ་ཡིན་ན། དེ་ནི་དེ་གི་ལུང་གཉིས་ཀ་ལུང་ཡོད་ཚད་གང་པོ་ད་དེ་འདྲས་བྱས་ནས་ཟིན། དེ་རེད། ད་ལུང་དེ་གི་ཁ་ཤས་ལ་ལུང་ཚིག་ཇི་མ་ཇི་བཞིན། གང་དྲངས་པ་ཇི་མ་ཇི་བཞིན་དཔེ་ཆ་ནང་ལ་རག་གི་ཡོད་རེད། ཁ་ཤས་དཔེ་ཆ་དེ་ནང་ལ་རྩ་བ་ཉིད་ནས་རག་གི་ཡོད་མ་རེད། འོ་ད་དེ་རེད། དེའི་ནང་ནས་ཟིན་ད་རྒྱལ་རབས་བོན་གྱི་འབྱུང་གནས་དང་གླེང་གཞི་བསྟན་པའི་འབྱུང་ཁུངས་གཉིས་ཀྱི་ཕུགས་བཅོལ་ས་ད་ཁོ་རང་གཉིས་ཀྱི་ཡང་གཞི་བཞག་ས་ཅིག་ཡོད་རེད་བ་དེ། དེ་འདོད། ཁོ་རང་གཉིས་ཁུངས་བཅོལ་ས་གི་གཞི་འདྲ་བོ་དེ་གལ་ཆེ་ཤོས་གལ་ཆེ་ཤོས་དེ་ཨ་ནི་ད་འདི་ག་ས། ཞི་ཁྲོ་རྩ་འགྲེལ་ཟེར་ཡ་དེ་རེད་འདུག་ཞི་ཁྲོ་རྩ་འགྲེལ་ཟེར་རྒྱུ་དཔེ་ཆ་འདི་བོན་པོ་གི་ལོ་རྒྱུས་ནང་ལ་གལ་ཆེན་པོ་ཞེ་དྲག་ཅིག་ཡིན་ས་རེད། ཞི་ཁྲོ་རྩ་འགྲེལ་ཟེར། ཡིན་ན་ཡང་དཔེ་ཆ་དེ་ད་ལྟ་བར་དུ་ད་ལྟ་བར་དུ་ང་ཚོ་རིག་གནས་གསར་བརྗེ་ཆེན་པོ་བྱུང་ནས་བཟུང་ནས་ད་ལྟ་བར་དུ་ཨ་ནི་ཅིག་འདི་ན་ཡོད་དེ་འདྲས་ཅིག་རེད་ཟེར་རྒྱུ་སུ་གཅིག་ལ་ཡང་བཤད་གཏོང་རྒྱུ་མི་འདུག་གཅིག་བྱས་ན་ད་རིག་གནས་གསར་བརྗེ་སྔོན་ལ་ད་ཡོད་པ་གཏན་འཁེལ་རེད་འདུག་རིག་གནས་གསར་བརྗེ་སྐབས་སུ་ནས་ཟིན་དེ་ནི་མེད་ལས་སོང་བ་ཡིན་ནམ། ཡང་ཁ་ཤས་ནས་ཡོད་ན་ཟིན་དེ་ནི་ཡང་ད་ལྟ་མི་མངོན་པ་བྱས་ནས་ཟིན། ལྐོག་ན་མོར་བྱས་ནས་བཞུགས་ཡོད་ན་དེ་ཧ་གོ་གི་མི་འདུག་ཟེར་དེ་རེད། ད་འདིའི་ནང་ནས་ཟིན་ད་དཔེ་ཆ་ལུང་འདྲེན་ས་ཁུངས་བཅོལ་ས་དཔེ་ཆ་མེད་ན་ནི་མེད་པ་རེད། ཡོད་པ་ཐམས་ཅད་དེ་ནི་ལག་པར་ཐོབ་ཐབས་བྱས་ནས། དེ་ནི་ ད་ནག་པོ་འབྲུ་འདེད་བྱས་ནས་རེ་རེ་བཞིན་དུ་ཟེར་དཀའ་ལས་བརྒྱབ་ནས་བཙལ་བཞག་པ་དེ་འདྲས་ཅིག་རེད་ཟེར། དེ་རེད། དེ་རེད། ད་འདི་ནང་ནས་ཟེར་ད་ནང་དོན་གྱི་ཆ་ནས་ཟེར་དེ་ནི་ངས་འདི་རེད། ད་ང་ཚོ་དུས་ཚོད་ཞེ་དྲག་ཅིག་ཡོད་ས་མ་རེད། ད་ཅི། ད་ནང་དོན་ཆ་ནས་ཟེར་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དམིགས་བསལ་བྱས་ནས་ཟེར་ད་དཔེ་མཚོན་བྱས་ནས་ཞུས་པ་ཡིན་ན་ཟེར། དེ་ང་ཚོ་ནམ་རྒྱུན་ག་རེ་ལབ་དགོས་རེད་ཟེར་ན། ད་ཡོངས་སུ་གྲགས་པ། བོན་པོ་གི་ཆོས་ལུགས་འདིའི་བོན་པོ་གི་བསྟན་པ་འདིའི་སྲོལ་འབྱེད་མཁན་སྟོན་པ་གཤེན་རབ་མི་བོ་ཟེར་ཡ་དེ་འཁྲུངས་ནས་ལོ་14000་འགྲོ་གི་ཡོད་རེད་ཟེར། ད་སྐད་ཆ་བཤད་མཁན་གྱིས་བཤད་བསྡད་ཡོད་རེད། ད་ག་བ་ག་ས་ལ་ཁྱབ་བརྡལ་འགྲོ་བསྡད་ཡོད་རེད། ཡིད་ཆེས་བྱེད་མཁན་དེ་བྱེད་བསྡད་ཡོད་རེད། མི་བྱེད་མཁན་མི་བྱེད་བསྡད་ཡོད་རེད། ད་ཡིད་ཆེས་མི་བྱེད་མཁན་དེ་ཚོ་ལ་ཡང་ཁག་ཡོད་མ་རེད། འོ་ད་འདི་སྐྱག་རྫུན་སྐྱག་ནག་ཅིག་རེད། འཛམ་བུ་གླིང་དུ། ང་ནི་མི་ཡི་ད་གང་ལྟར་དཔལ་ཡོན་སི་ཝི་ལི་ཛེ་ཤན་ཟེར་ཡ་དེ་བྱུང་ནས། སི་ཝི་ལི་ཛེ་ཤན་ཟེར་བྱུང་ནས་ཟིན་ལོ་14000་འགྲོ་གི་ཡོད་མ་རེད། ཁོ་ཚོ་གི་སྟོན་པ་བྱུང་ནས་ཟིན་ད་ལོ་14000་འགྲོ་བ་དེ་ཡང་དཀོན་མཆོག་དཔེ་མི་སྲིད་པའི་དེ་ནི་དར་ཞིང་རྒྱས་པ་ཡོད་བ། འོ་དེ་ནི་རིག་གནས་ཕུན་སུམ་ཚོགས་པ་ཡོད་བ། ལྟ་བ་ཕུན་སུམ་ཚོགས་པ་ཡོད་བ། སྒོམ་པ་ཕུན་སུམ་ཚོགས་པ་ཡོད་བ། འབྲས་བུ་ཕུན་སུམ་ཚོགས་པ་ཡོད་བ་བཤད་ཀྱི་ཡོད་རེད། སྐྱག་རྫུན་སྐྱག་ནག་རེད་ཟེར། ད་དེ་བཤད་མཁན་བཤད་ཀྱི་ཡོད། དེ་བཤད་ཀྱི་ཡོད་རེད། ད་དེ། དེ་རེད། ད་སྤྱི་བཏང་ང་ཚོ་དེ་ག་འདྲའི་ཁོ་ཆོས་ལུགས་ཀྱི་ནང་ལྟར་བྱས་པ་ཡིན་ན་ཁོ་འགལ་བ་ཟེར་ཅིག་ཡོད་མ་རེད། འོ་དེ། འདས་པའི་སངས་རྒྱས་བྱུང་བ་རེད། མ་འོངས་པའི་སངས་རྒྱས་ཡོང་རྒྱུ་རེད། ད་ལྟའི་སངས་རྒྱས་ཞལ་བཞུགས་བཞིན་པ་རེད། དེ་བས་རེད། འདས་པའི་སངས་རྒྱས་ཀྱི་དུས་ཚོད་ལ་དེ་ནི་ད་ལྟ་ནང་བཞིན་བྱས་ནས་ད་ལྟ་དེ་ལས་ཀྱང་ལྷག་པ་ཕུན་སུམ་ཚོགས་པ་ཞེ་དྲག་བྱུང་བ་རེད་ཟེར་ང་ཚོ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་ཅིག་ཚན་རིག་གི་ཟིན་དང་ཡིན་ན་དེང་རབས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནི་དད་པ་དང་མོས་གུས་ཟེར་ཡ་དེ་གི་ཨ་ནི་འོག་ནས་མིན་པ་གུ་ཡངས་བྱས་ནས་དད་པ་མོས་གུས་ཀྱིས་ཟིན་དེ་ནི་མིག་ཤེལ་ནང་དེ་ཕར་གཡུགས་ནས་ཟིན་དེ་ནི་ང་ཚོ་ཞིབ་འཇུག་བྱེད་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན། དེ་ནི་ད་འཛམ་གླིང་གི་སི་ཝི་ལི་ཛེ་ཤན་དང་འགལ་འགྲོ་འདུག་འོ་ད་དེ། དེ་ད་ང་ཚོ་ཆོས་ལུགས་པ་མང་པོ་ཅིག་ལ་འགལ་གི་ཡོད་མ་གཏོགས། འགལ་འགྲོ་གི་ཡོད་མ་གཏོགས་བོན་པོ་གཅིག་པོ་ལ་འགལ་གི་ཡོད་མ་རེད། ད་དེ་བོན་པོ་གཅིག་པོ་ལ་འགལ་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་ལུགས་པ་མང་ང་ཅིག་དེ་ནི་ཁོ་ལྷ་སྒྲུང་རྒྱག་ཉེན་བཤད་བསྡད་ཀྱི་འདུག་ཟེར་བཤད་ཀྱི་ཡོད་རེད་བ། དེ་རེད། ད་མདོར་ན་ངས་སྐད་ཆ་བཤད་རྒྱུ་ག་རེ་རེད་ཟེར་ན། བོན་པོ་གི་ཆོས་ལུགས་དེ་བྱུང་ནས་སྟོན་པ་གཤེན་རབ་མི་བོ་བྱུང་ནས་ལོ་14000་འགྲོ་གི་ཡོད་ཟེར་ཡ་གི་སྐད་ཆ་འདི་བཤད་མཁན་འདི་བོན་པོ་ནང་ནས་མི་གཅིག་གིས་བཤད་པ་རེད། བཤད་མཁན་མི་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོ་ཐོབ་གོ་གནས་ཡོད་མཁན་གྱི་བླ་མ། ད་བོན་པོ་ནང་ལ་ནི་སྨན་རིའི་ཁྲི་འཛིན་ཟེར་དེ་ཐོབ་གོ་གནས་ཆེན་པོ་ཞེ་དྲག་རེད། དེ་རེད། དེ་རེད། ཨ་ནི་དེའི་ནང་ནས་ཟིན་ཁོང་རང་ནང་དོན་རིག་པའི་ཐོག་ལ་ཧ་ལས་ཀྱི་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་རེད། ཀུན་མཁྱེན་ཉི་མ་བསྟན་འཛིན་ཟེར། ཁོང་1813་ལོ་ལ་འཁྲུངས་པ་རེད། 1813་ལོ་ལ་འཁྲུངས་ནས་ཟིན། 1867་ལོ་ལ་མྱ་ངན་ལས་འདས་ཡིན་ས་ཡོད། ད་དེ་འདྲས་ཀྱི་ནང་ལ་རེད། ཁོང་དང་ད་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་གཉིས་དེ་དགུང་ལོ་གཅིག་པ་རེད། ལོ་མཉམ་རེད། དེ་རེད། ན་མཉམ་རེད། དེ་རེད། ཕ་ཡུལ་ཡིན་ན་ཕ་ཡུལ་གཅིག་པ་འདྲ་བོ་ཅིག་རེད། མཁན་ཆེན་ཉི་མ་བསྟན་འཛིན་དེ་ཕ་ཡུལ་དེ་སྡེ་དགེ་ལྷོ་ཁོག་ནས་རེད། ལྷོ་ཁོག་ཡིད་ཚ་ཁྲམ་ཟེར་དེ་ནས་རེད། སྡེ་དགེ་རེད། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཟེར་ན་དེ་ནི་སྡེ་དགེ་རོང་རྒྱབ་ནས་རེད། དེ་ར་རོང་རྒྱབ་ནས། ཁོ་ཕ་ཡུལ་གཅིག་པ་རེད། ཁོ་གཉིས་ཆོས་ལུགས་གཅིག་པ་རེད། དང་པོ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་བཅས་ལ་དེ་ནི་ད་བཀའ་བརྒྱུད་ཀྱི་སྤྲུལ་སྐུ་ངོས་འཛིན་བྱས་ནས་ཟིན་བཀའ་བརྒྱུད་དང་ད་རྙིང་མ་ཟུང་འབྲེལ་འདྲ་བོ་ཆགས་སོང་བ་རེད་མ་གཏོགས། ཁོ་གཉིས་གཉིས་ཀ་དང་པོ་བོན་པོ་གི་བླ་མ་རང་རེད། དེ་རེད། དེ་རེད། ད་མཁན་ཆེན་ཉི་མ་བསྟན་འཛིན་ད་ཁོང་གིས་གསུང་བཤད་དེ་གནང་བ་རེད། བོན་པོ་གི་སྟོན་པ་དེ་འཁྲུངས་ནས་ད་ལྟ་བར་དུ་ལོ་14000་འགྲོ་གི་ཡོད་པ་དེ་གསུང་བཤད་གནང་མཁན་གཅིག་ཁོང་རེད། དེ་རེད། ཁོང་ལས་ཀྱང་སྔ་བ་དེ་འདྲའི་སྐད་ཆ་བཤད་མཁན་བྱུང་ཡོད་རེད། 1700་ནང་ལ་འཁྲུངས་པའི་གི་དེ་རིག་འཛིན་ཀུན་གྲོལ་གྲགས་པ། རིག་འཛིན་ཀུན་གྲོལ་གྲགས་པའི་གི་ལོ་ནང་ལྟར་བྱས་པ་ཡིན་ན་སྟོན་པ་གཤེན་རབ་འཁྲུངས་ནས་ཟིན་ཕལ་ཆེར་ལོ་སྟོང་ཕྲག་20་ལྷག་ཙམ་འགྲོ་གི་ཡོད་ཟིན། ཁོང་གིས་དེ་སྔོན་ལ་གསུངས་ཚར་ཡོད་རེད། རིག་འཛིན་ཀུན་གྲོལ་གྲགས་པ་དེ་ཡང་བོན་པོ་གི་སྤྱི་ཚོགས་ནང་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོང་1700་ནང་ལ་བྱུང་བ་རེད། ཀུན་མཁྱེན་ཉི་མ་བསྟན་འཛིན་གྱིས་གསུང་ཡ་དེ་ཨ་ནི་ལོ་14000་འགྲོ་གི་ཡོད་གསུངས་པ་རེད། ཀུན་མཁྱེན་ཉི་མ་བསྟན་འཛིན་1813་ནང་འཁྲུངས་བཞག་པ་མི་རེད། ཁོ་གཉིས་དཔེ་ཕྱིས་སུ་མི་རེད། ད་ཁྱུང་པོ་བློ་གྲོས་རྒྱལ་མཚན་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ཁྱུང་པོ་བློ་གྲོས་རྒྱལ་མཚན་དུས་རབས་15་གི་མི་རེད། ད་དུས་རབས་15་གི་མི། 16་གི་མགོ། 15་གི་མི་རེད། ཁྱུང་པོ་བློ་གྲོས་རྒྱལ་མཚན་གྱིས་ཟིན་རྒྱལ་རབས་བོན་གྱི་འབྱུང་གནས་དང་གླེང་གཞི་བསྟན་པའི་འབྱུང་ཁུངས་ནང་ལ་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། སྟོན་པ་གཤེན་རབ་འཁྲུངས་ནས་ད་ལྟ་བར་དུ། ད་ལྟ་བར་དུ་ཟེར་ཏེ། 2020ཐམ་པ་བར་དུ། སྤྱི་ལོ་2020ཐམ་པ་བར་དུ། ག་རེ་ཟེར་ན་མི་ལོ་7299ཙམ་ཅིག་འགྲོ་གི་རེད། 99། ད་ད་ལྟ་བརྩིས་པ་ཡིན་ན་མི་ལོ་བདུན། མི་ལོ་བདུན། ཨོ་ལགས་སོ། དེ་ནི་དེ་ག་ནང་བཞིན་བྱས་ནས་ཟིན་ད། ཁྱུང་པོ་བློ་གྲོས་རྒྱལ་མཚན་ཙམ་མ་རེད། དེ་ནི་སྤ་བསྟན་རྒྱལ་བཟང་པོ་དང་། སྤ་སྟོན་བསྟན་རྒྱལ་བཟང་པོ། ཁོང་དུས་རབས་15ཙམ་གྱི་མི་རེད། དེ་ག་ནང་བཞིན་བྱས་ནས་ཟིན་ད་དེ་ནི། ཏྲེ་སྟོན་རྒྱལ་མཚན་དཔལ། ཁོང་ཡང་དུས་རབས་15 16གི་དེ་ནི་མི་རེད། ཨ་ནི་ཁོང་ཚོ་རྣམ་པ་གི་སྐད་ཆ་བཤད་རྒྱུ་ཅིག་བཤད་པ་ནང་བཞིན་བྱས་པ་ཡིན་ན། སྟོན་པ་གཤེན་རབ་འཁྲུངས་ནས་ད་ལྟ་བར་དུ་ལོ་སྟོང་ཕྲག་བདུན་ལྷག་ཙམ་འགྲོ་གི་ཡོད་མ་རེད། ལོ་7000ལྷག་ཙམ་ཅིག་འགྲོ་གི་ཡོད་མ་རེད། ད་དེ་མ་རེད། ལོ་8000ལྷག་ཙམ་འགྲོ་གི་ཡོད་མ་རེད། 18000འགྲོ་རྒྱུ་དང་ཕར་བཞག་སྟེ་ལོ་8000ལྷག་ཙམ་ཅིག་འགྲོ་གི་ཡོད་མ་རེད། འོ་ད་དེ་ཡིན། འདི་ཡིན་དུས། དེ་ཡིན་དུས་ད་དེ་རྒྱལ་རབས་བོན་གྱི་འབྱུང་གནས་དང་གླིང་བཞི་བསྟན་པའི་འབྱུང་ཁུངས་གཉིས་ནང་ལ་དམིགས་བསལ་གྱི་ད་དེ་སྐད་ཆ་དེ་ཚོ་དེ་ནི་ཐོན་ཡོང་གི་འདུག་སྟོན་པ་གཤེན་རབ་མི་བོ་འཁྲུངས་ནས་ད་ལྟ་བར་དུ་ཨ་ནི་མི་ལོ་7299དེ་འདྲས་ཅིག་འགྲོ་བ་དེ། ད་ངས་དེ་ཁོ་དེབ་དངོས་གཞི་ནང་ལ་ཁོ་ལོ་གྲངས་དང་བཅས་པ་ཕབ་ཡོད་རེད། དེ་ཡང་འཁྲུལ་བ་མེད་པའི་ཐོག་ནས་ཕབ་ཡོད་རེད། དེ་གཞི་བཞག་ས་དེ་ཡག་པོ་ཞེ་དྲག་དེ་འདུག་འོ་དེ་ཡིན་དུས། ཁམས་གཙང་མ་འདྲ་བོ་བྱས་ནས་སུ་ཕབ་ཡོད་ཞུ་རྒྱུ་གཅིག་དེ་ཡིན། ད་འདི་ནང་ཁུལ་གྱི་དེ་ནི་ཡང་ང་ཚོ་སྐད་ཆ་ཏོག་ཙམ་ཏོག་ཙམ་འདྲ་བོ་དེ་འདྲས་ལྷག་དེ་ཡོད་སྲིད་ཀྱི་རེད། ད་ལྷག་ཡོད་སྲིད་ཀྱི་རེད། དེ་གསལ་ཁ་བྱེད་དགོས་མཁན་དེ་འདྲ་ཁ་ཤས་འདུག་དེ་ནི་དེ་ཚོ་དེ་ནི་རྗེས་ལ་བྱེད་ཀྱི་ཡིན། དེ་ནི་དེ་རིང་དེ་ཙམ་དུ་བཞག་གི་ཡིན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ནི་བླ་མཁར་ཚོགས་པ་ནང་དུ་བཞུགས་པའི་ཚོགས་མི་ལྷན་རྒྱས་ཐམས་ཅད་ལ་དེ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནི་འདི་ན་དྲི་བ་འགའ་ཤས་ཅིག་འདུག་དེ་ནི་དེ་རིང་གཟའ་ཉི་མའི་གུང་སེང་གི་དུས་སྐབས་དང་བསྟུན་ནས་དེ་ནི་དྲི་བ་དེ་ལ་ལན་ཕུལ་གྱི་ཡིན། ད་ལན་ད་དེ་འདྲས་ཁ་གསལ་པོ་ཅིག་དེ་འདྲས་ཕུལ་ཐུབ་ས་མ་འདུག་ཡིན་ན་ཡང་ད་ང་རང་གི་ཤེས་ཚོད་དང་བསྟུན་པའི་གི་དེ་ནི་ལན་ཅིག་ཕུལ་བ་ཡིན་ན། ལྡེའུ་ཇོ་སྲས་དང་ལྡེའུ་དགེ་བཤེས་དེ་གཉིས་གང་སྔ་གི་རེད་དེ་ཟེར་གི་འདུག་ཨ་ད། ལྡེའུ་ཇོ་སྲས་དེ་སྔ་གི་ཡོད་ས་རེད་དྲན་གྱི་འདུག་ད་དེ། དེ་བོད་ནས་པར་བརྒྱབ་པའི་གི་དེ་ནི་ལྡེའུ་ཆོས་འབྱུང་གི་ནང་ལ་ལྡེའུ་ཇོ་སྲས་ཟེར་རྒྱུ་མི་དེ་དེ་ནི་ངོས་འཛིན་གསལ་པོ་ཅིག་མ་ཐུབ་པ་ཡིན་ཙང་། ཨ་ནི་སྐད་ཆ་ག་རེ་བཤད་འདུག་ཟེར་ན་ཕལ་ཆེར་དགེ་བཤེས་འདན་མར་དགེ་བཤེས་ཡིན་གྱི་རེད་ཟེར། ད་ཁྱེད་ལྡེའུ་དགེ་བཤེས་བྲིས་འདུག་འདན་མར་དགེ་བཤེས་ཡིན་གྱི་རེད་ཟེར་ཡ་འདྲ་སྐད་ཆ་དེའི་ནང་ལ་དེ་འདྲ་ཞིག་བཤད་འདུག་ད་འདི་རྩོམ་པ་པོ་དེ་འདན་མར་དགེ་བཤེས་མ་རེད། འདན་མར་དགེ་བཤེས་ད་ཕྱིས་ཀྱི་མི་རེད་བ། ད་ལྟ་ལྡེའུ་ཇོ་སྲས་ཟེར་ཡ་དེ་ལྡེའུ་དེ་དང་འདན་མར་དགེ་བཤེས་གཉིས་ལ་ཁྱད་པར་ཆེན་པོ་ཞེ་དྲག་རེད་ད། ལྡེའུ་དགེ་བཤེས་ཟེར་ཡ་དེ་ད་ཕལ་ཆེར་དེ་ཕ་ཡུལ་དེ་སྡེ་དགེ་འདྲ་ཞིག་ཡིན་ས་ཡོད་དྲན་སོང་། འདན་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཟེར་གྱི་ཡོད་རེད་བ། ད་སྨན་གྱི་ཐོག་ལ་ཧ་ཅང་མཁས་པ་ཆེན་པོ་རེད་འདུག་བ། ད་ཁོ་རང་ཕ་ཡུལ་སྡེ་དགེ་འདྲ་ཅིག་རེད་ཡིན་པ་ཡིན་ས་རེད། འདི་ཡི་གེ་ཁུལ་གྱི་ལོ་རྒྱུས་འདྲ་ནང་ལ་ཁོ་ལ་འདན་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ལབ་དགོས་པའི་རྒྱུ་མཚན་དེ་ཡང་ག་རེ་ཟེར་ན་ཁོ་རང་གི་གྲོང་པ་འདྲ་བོ་དེ་རི་འབུར་འབུར་ཅིག་རི་འབུར་འབུར་ལ་ང་ཚོ་ཆུང་ཆུང་འདྲ་བོ་དེ་ལ་ལྡེའུ་ལབ་ཀྱི་རེད་བ། ལྡེའུ། དེ་འདྲས་ཅིག་གི་ཡོག་ལ་ཡོད་ས་རེད་བ། དེ་ནི་འདན་མར་དེ་ཡང་ས་ཡི་མདོག་དེ་ཚོ་དམར་པོ་ཡོད་ས་རེད་བ། དེ་ནི་འདན་མར་དགེ་བཤེས་ཟེར་དེ་ནི་ཐོགས་པ་རེད་ཟེར་འདུག་དེ་ཁོ་རང་ད་དེ་ཅིག་སྡེ་དགེ་ཕྱོགས་ཡིན་ན་ད་དགོན་པ་ཅིག་ནང་ལ་ཆོས་ཞུགས་འདྲ་བྱས། ཁོང་ཡང་སྤྱོད་པ་དེ་ཚོ་འཚུབ་འཚུབ་ཅིག་ཡོད་ས་རེད། སྤྱོད་པ་དེ་ཚོ་རྩིང་པོ་འདྲ་ཅིག་དེ་ནི་ཟིན་ཁོ་དགོན་པའི་གི་ནང་ནས་ཟིན་ད་སྐྱིད་སྡུག་བཏང་འདུག་བ། ཆོས་ཁྲིམས་པ་དང་ད་དགོན་པའི་དབུ་འཛིན་དེ་ཚོ་གི་ད་ཁོ་དགོན་པའི་ནང་ལ་ཕུད་བཞག་འདུག་བ། ད་ཞེ་ས་མ་ཞུས་ན་ཕུད་བཞག་པ་རེད་ད། དེ་ནི་ཁོ་ད་རེད། དེ་ནི་ཟིན་ངེས་མེད་འདྲ་བྱས་ནས་ག་བ་ག་སར་འགྲོ། དེ་ནི་སྨན་ལ་མཁས་པ་ཆགས། དེ་འདྲ་བྱས་ནས་ད་ལྡེའུ་དགེ་བཤེས་བསྟན་འཛིན་ཕུན་ཚོགས། འདན་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཟེར་མཁས་པ་སྐད་གྲགས་ཆེན་པོ་ཞིག་བྱུང་འདུག་བ། ད་ལྟ་ལྡེའུ་ཇོ་སྲས་ཀྱི་ཟེར་རྒྱུ་དེ་སྔ་མོ་ཅིག་རེད་ཤག་ཡིན་ན་ཡང་མི་འདི་རེད་ཟེར་རྒྱུ་དེ་ང་ཚོ་ཤེས་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཁ་ཤས་ཀྱིས་ལབ་ཡོང་དུས་ལྡེའུ་ཇོ་སྲས་ཟེར་རྒྱུ་དེ་ད་ལྟ་སྔ་འགྱུར་རྙིང་མ་གི་མཁས་པ་རོང་ཟོམ་མ་ཧཱ་པཎྜི་ཏ་རེད་ཟེར་རྒྱུ་ཡང་དེ་འདྲས་ཡང་ཤེས་མཁན་དེ་འདྲས་འདུག་ཁོང་གི་མཚན་དེ་ལ་དེ་ནི་ཇོ་སྲས་ཟེར་རྒྱུ་འདྲ་བོ་དང་ལྡེའུ་ཇོ་སྲས་ཟེར་རྒྱུ་འདྲ་བོ་ད་དེ་འདྲས་མིང་འདྲ་བོ་དེ་འདྲས་མཚན་འདྲ་བོ་དེ་འདྲས་ཐོན་ཡོང་གི་འདུག་ཟེར་རྒྱུ་ད་དེ་འདྲས་སྐད་ཆ་བཤད་རྒྱུ་ཅིག་འདུག་ ཡིན་ན་ཡང་ད་ངས་འདི་རྩོམ་པ་པོ་དེ་སུ་ཡིན་མིན་གྱི་ཐོག་ལ་དེ་ནི་ངས་འདི་བྱས་ཡོད་མ་རེད། ཞིབ་འཇུག་འདྲ་བོ་བྱས་ཡོད་མ་རེད། འདིའི་ཐོག་ལ་ཕལ་ཆེར་དགེ་བཤེས་ཐུབ་བསྟན་སྦྱིན་པ་ཚང་གིས་ཟེར་འདི་ནི་གསལ་བཤད་ཅིག་གནང་ཡོད་ཀྱི་རེད་དེ། ངས་དེ་དོ་སྣང་ཟེར་དམིགས་བསལ་བྱུང་མ་སོང་། མདོར་བསྡུས་ན་ལྡེའུ་ཇོ་སྲས་དང་ལྡེའུ་དགེ་བཤེས་གཉིས་དེ་བྱས་ན་ལྡེའུ་དགེ་བཤེས་ཧ་ལས་ཡག་གི་ཕྱིས་སུ་ཕྱིས་སུ་མི་རེད། ལྡེའུ་དགེ་བཤེས་དེ་ཕྱིས་ཀྱི་མི་རེད། ལྡེའུ་ཇོ་སྲས་དེ་སྔ་བོ་རེད། བོད་ཀྱི་ཆོས་འབྱུང་ལོ་རྒྱུས་ནང་གི་ད་སྔ་བའི་གྲས་ཅིག་རེད་དོ། ལྡེའུ་ཇོ་སྲས་ཀྱིས་མཛད་པའི་གི་དེ་ནི་ལྡེའུ་ཆོས་འབྱུང་དེ། མཁས་པ་ལྡེའུ་ཆོས་འབྱུང་ཟེར་རྒྱུ་འདི། ད་མཛད་པ་པོ་དེ་ཡང་དེ་ནི་ང་ཚོ་ཆོས་ལུགས་ཀྱི་དབང་དུ་བཏང་བ་ཡིན་ན་སྔ་འགྱུར་རྙིང་མའི་གི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཅིག་ཡིན་པ་དེ་ཐག་གིས་ཆོད་འདུག་ལྷག་པར་དུ་དེའི་ནང་གི་དཔེ་ཆ་མང་པོ་ཅིག་གི་ལུང་དེ་ཚོ་སྔ་འགྱུར་རྙིང་མའི་གི་གཞུང་ནང་ནས་ལུང་འདྲེན་བྱེད་ཀྱི་འདུག་དེ་རེད། དེ་ནི་དམིགས་བསལ་བྱས་ནས་སྔ་འགྱུར་རྙིང་མའི་གི་ཐེག་པ་རིམ་པ་དགུ་དེ་ཚོ་དེ་ནི་ཏོག་ཙམ་ཏོག་ཙམ་རྩལ་བཏོན་ཏེ་བཤད་སྟངས་དེ་ཚོ་ལ་ལྟ་ཡོང་དུས་དེ་རེད་ཤག་དེ་ནི་དེའི་ནང་གི་ཟེར་དེ་ནི་ལུང་འདྲེན་ས་གི་དཔེ་ཆ་མང་པོ་ཅིག་དེ་ནི་རག་མི་འདུག་སྟེ། རྒྱལ་རབས་རིན་ཆེན་སྤུངས་པ་ཟེར་རྒྱུ་འདྲ་བོ་དང་དེ་འདྲའི་རིགས་དེ་འདྲས་འདུག་སྟེ། དེ་ཚོ་རྩ་བ་ཉིད་ནས་རག་མི་འདུག་རིན་ཆེན་སྤུངས་པ་ལས་ལུང་དྲངས་འདུག་སྟེ། དཔེ་ཆ་ད་ལྟ་ང་ཚོ་ལག་པར་ཐོབ་ཀྱི་མི་འདུག་ཨ། ཨོ་ད་དེ་འདྲའི་ཅིག་རེད་ཞུ་རྒྱུ་གཅིག་དེ་རེད། དེ་ནི་ད་ལྟ་སྲིད་པ་རྒྱུད་ཀྱི་ཁ་བྱང་དེ་ཡིག་ཆ་གལ་ཆེན་པོ་ཅིག་རེད་འདུག་དེ་ནི་ད་དེ་དུས་རབས་ནམ་ཞིག་ལ་བརྩམས་པ་ཡིན་ཟེར་དེ་རེད། ད་སྲིད་པ་རྒྱུད་ཀྱི་ཁ་བྱང་འདྲ་བོ་ནི་ད་ང་ཚོ་སྐད་ཆ་བཤད་སྟངས་བྱས་ན། ཁོ་བོ་བློ་གྲོས་ཐོགས་མེད་ཀྱི་གཏེར་མ་ཡིན་པ་བྱས། ཁོ་བོ་བློ་གྲོས་ཐོགས་མེད་ཟེར་དེ་དུས་རབས་14-15་གི་མི་རེད་ད། དུས་རབས་14-15་གི་མི་རེད། ཁོ་བོ་བློ་གྲོས་ཐོགས་མེད་ཟེར་དེ། ཁོ་རང་གི་ཕ་ཡུལ་འདྲ་བྱས་ན་ཨ་མདོ་ནས་རེད། ཨ་མདོ་ད་ལྟ་ཁོ་བོ་ཟེར་ཡ་དེ་ནས་རེད། ད་ལྟ་ང་ཚོ་ན་གཟི་རྩ་སྡེ་དགུ་ཡིན་ན་ཅིག་ཟེར་གི་འདུག་གཟི་རྩ་སྡེ་དགུ་ཕལ་ཆེར་ད་དེ་འདྲའི་འདྲ་ཅིག་ལ་འཁེལ་གི་ཡོད་ས་རེད། ད་དེ་ངས་ཞིབ་ཅིང་ཕྲ་བ་ཤེས་གི་མ་རེད། ཁོ་བོན་པོའི་སྤྱི་ཚོགས་ནང་ལ་ཡང་བླ་མ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཁོ་བོ་བློ་གྲོས་ཐོགས་མེད། ཁོང་ལ་ཡང་གཏེར་མ་འདྲ་དང་སྙན་བརྒྱུད་འདྲ་དང་དེ་འདྲའི་མང་ང་ཅིག་ཡོད་རེད། ད་འདི་དུས་རབས་14-15་ཅིག་རེད། ད་འདི་འོ་ན་རྩོམ་པ་པོ་སུ་རེད་ཟེར་བ་ཡིན་ན། དེ་རྩོམ་པ་པོ་དེ་དྲན་པ་ནམ་མཁའ་རེད་དེ་ཤེས་དགོས་རེད། ད་སྲིད་པ་རྒྱུད་ཀྱི་ཁ་བྱང་གི་ནང་གི་ལོ་རྒྱུས་དེ་ཚོ་མང་ཆེ་བ་ཅིག་ད་འདི་ནང་ལ་ག་ཟེར་ན་འདི་འདྲ་བོ་རེད། ཅིག་དག་སྣང་ལ་འདྲ་མིན་སྣ་ཚོགས་ཤིག་ཤར་གི་ཡོད། མ་འོངས་དེ་སྐད་ཆ་དེ་འདས་པའི་སྐད་ཆ་དང་མ་འོངས་པའི་སྐད་ཆ་གཉིས་བྱས་ན། མ་འོངས་པའི་སྐད་ཆ་མང་ང་ཅིག་ད་ལྟའི་སྐད་ཆ་དེ་ཉུང་ང་ཅིག་འདས་པའི་སྐད་ཆ་དེ་ཡང་ཉུང་ཉུང་། ད་ལྟའི་སྐད་ཆ་དེ་ཡང་ཉུང་ཉུང་། མ་འོངས་པའི་སྐད་ཆ་མང་པོ་ཅིག་རེད། དུས་རབས་འདི་འདྲས་འདི་འདྲས་ཅིག་ལ་བླ་མ་འདི་འདྲས་ཅིག་བྱོན་གི་རེད། མིང་འདི་འདྲས་ཅིག་ཡོད་རེད། ཁོ་ལ་ག་རེ་ཟ། ལུང་པ་འདི་འདྲས་ཅིག་ནས་བྱོན་གི་རེད། ཁོ་ལ་རྟགས་མཚན་འདི་འདྲས་ཅིག་ཡོད་རེད་ཟེར་རྒྱུ་འདྲ་བོ། ད་དེ་འདྲས་མང་ང་ཅིག་བཤད་བཞག་རྒྱུ་ཅིག་ཡོད་རེད། ད་དེང་བོན་པོ་གཅིག་པོ་མ་རེད། རྙིང་མ་ནང་ལ་ཡང་མང་པོ་ཞིག་ཡོད་རེད། དེ་ཚོ་ལ་ད་ལུང་བསྟན་ཟེར་བ་རེད། ལུང་བྱང་། བོན་པོ་ནང་ལ་ཡང་ལུང་བྱང་དེ་མང་པོ་ཞེ་དྲག་ཡོད་རེད། དྲན་པ་ནམ་མཁའ་ཁོ་རང་ལ་ལུང་བྱང་མང་པོ་ཡོད་རེད། ལུང་བསྟན། ལུང་བྱང་ཟེར་བ་རེད། ད་བ་ཡ་བཏགས་བྱང་ང་བྱང་། བ་ཡ་བཏགས་བྱང་ང་བྱང་ཟེར། བྱང་བུ་གི་བྱང་དེ་རེད་བ། ང་ཚོ་ཁ་བྱང་ཟེར་རྒྱུ་འདྲ་དང་། སྒོ་བྱང་ཟེར་རྒྱུ་འདྲ་དང་དེ་འདྲས་ཡོད་རེད་བ། དེ་འདི་སྲིད་པ་རྒྱུད་ཀྱི་ཁ་བྱང་ཟེར་རྒྱུ་འདྲ་བོ་དང་། འོ་ད་དེ་རེད། དེ་ནི་མ་འོངས་པ་ཁ་བྱང་ཟེར། དྲན་པ་ནམ་མཁའ་ཁོ་རང་ལ་དེ་ནི་མ་འོངས་ལུང་བསྟན་ཟེར་རྒྱུ་དེ་འདྲའི་མང་པོ། དཔེ་ཆ་མང་པོ་སྣ་ཁ་མང་པོ་ཡོད་རེད། དེ་ག་ནང་བཞིན་སྤྲུལ་སྐུ་བློ་ལྡན་སྙིང་པོ་ལ་མ་འོངས་ལུང་བསྟན་དེ་འདྲ་མང་པོ་ཞེ་དྲག་ཡོད་རེད། སྤྲུལ་སྐུ་བློ་ལྡན་སྙིང་པོ་ཟེར་རྒྱུ་དེ་དུས་རབས་15་ཙམ་གྱི་མི་རེད། ཁོང་བོན་པོ་གི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཞེ་དྲག་རེད། མེད་ན་མེད་ཐབས་རེད། ཐབས་ཆག་པོ་གི་མི་ཅིག་རེད། ད་མེད་ན། ཨོ་ཁོང་ལ་ཡང་ད་ལུང་བསྟན་མང་ང་ཅིག་ཡོད་རེད། ད་དཔེ་མི་སྲིད་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ད་ཁོང་གི་དེ་ཅིག་སྙན་བརྒྱུད་ནང་ནས་དཔེ་ཆ་ཕབ་བཞག་པ་དེ་མདོ་དྲི་མེད་གཟི་བརྗིད་པོད་12་ལེའུ་61་བྱེད་མཁན་གྱི་བདག་ཉིད་ཅིག་ཡོད་རེད། ཧ་ལས་དཔེ་ཆ་ཡག་པོ་ཞེ་དྲག་རེད། ད་དེ་དངོས་གནས་དྲང་གནས་ལྷག་པར་དུ་བོད་ཀྱི་སྐད་ཡིག་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་ཡིན་པ་ཡིན་ན། དེའི་ཐོག་དེ་ལྟ་ཐུབ་མཁན་ཡིན་ན། ལྷག་པར་དུ་དེ་ནི་མདོ་དྲི་མེད་གཟི་བརྗིད་པོད་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ལྟ་ཐུབ་མཁན་ཡིན་ན་ཧང་སང་ཡ་རེད། དེ་ནང་ལ་བོད་ཀྱི་བརྡ་རྙིང་པ་དེ་ནི་ཚིག་བེད་སྤྱོད་བཏང་སྟངས་དེ་འདྲ་ཞེ་དྲག་ཡོད་རེད། དེ་རེད། ལྷག་པར་དུ་དེ་ནང་ལ་བྱ་ཡི་གཏམ་རྒྱུད་དེ་འདྲ་ཡོད་རེད། སེམས་ཅན་འདྲ་མི་འདྲ་དེ་ཚོ་ག་འདྲས་བྱས་ནས་གྲུབ་ཀྱི་འདུག་དེ་འདྲས་ཡོད་རེད་ད། འདྲ་མིན་སྣ་ཚོགས་ཡོད་རེད། ད་ང་ཚོ་རི་དྭགས་སྤྲིན། དཔེ་འདྲ་ཅིག་བཞག་པ་ན་རི་དྭགས་སྤྲིན་ནག་ཤ་ར་དེ་ཚོ་ག་འདྲས་ཅིག་གྲུབ་ཀྱི་རེད་ཟེར་ན། གླང་ཆེན་དང་རི་བོང་གཉིས་ཀྱི་སྦྱོར་བ་བྱས་པ་ཡིན་ན་དེ་ནི་རི་དྭགས་སྤྲིན་ནག་ཤ་ར་གྲུབ་ཀྱི་ཡོད་ཟེར་རྒྱུ་འདྲ་དང་། ད་དེ་ཁྱི་ཡི་ལོ་རྒྱུས་འདྲ་དང་། ད་དེ་འདྲས་མང་མང་ཅིག་རེད། ད་དེ་དེ་འདྲའི་བཟོ་ལྟ་འདྲ་མང་པོ་ཅིག་ཡོད་རེད། ད་དེ་དེ་ཡིན་དུས། དེ་རེད། དེ་ནི་ད་སྲིད་པ་རྒྱུད་ཀྱི་ཁ་བྱང་དེ་ད་བོན་པོ་གི་ལོ་རྒྱུས་ནང་གི་གལ་ཆེན་པོ་ཅིག་རེད། དེ་རེད། ད་ཡིན་དུས་ཡིན་ན་མ་འོངས་པའི་ལུང་བྱང་ཟེར་རྒྱུ་འདྲ་བོ་དེ་རེད། ད་ཆོས་ལུགས་པ་དེ་ཚོ་གི་ཁས་ལེན་མཁན་དེ་ཚོ་གི་དེ་གལ་ཆེན་པོ་འདྲ་ཅིག་བརྩི་དགོས་ཡ་འདྲ་ཅིག་རེད། ཆོས་ལུགས་པ་དེ་ཚོ་ད་ལྟའི་གི་གནས་བབ་གཙོ་བོ་མིན་པ་བྱས་ནས་སྔར་ག་རེ་བྱུང་ཤག་མ་འོངས་པ་ལ་ག་རེ་བྱུང་ཤག་ལྷག་པར་དུ་མ་འོངས་པ་ལ་ག་རེ་བྱུང་གི་འདུག་དེ་བརྟག་ཞིབ་བྱེད་དགོས་ཀྱི་རེད་བ། དེ་རེད། ད་དེ་ནས་ཟིན་དྲི་བ་གཅིག་ལ་དེ་ནི་ལྡོང་གི་སྐད་ཟེར་ཡ་དེ་ག་རེ། ལྡོང་ཟེར་ཡ་དེ་ས་ཆ་གཅིག་གི་མིང་རེད་དོ། དེ་ནི་ད་དེ་ལ་ནི། དེ་ནི་རྗེས་ལ་ད་རུས་ཀྱི། ད་འདི་ཡིན་དུས་འདི་ཡི་ད་དབྱེ་བ་འདྲ་གར་སོ། ས་མཚམས་འདྲ་བོ་དེ་འདི་འདྲས་བྱས་ནས་ཕྱེ་དགོས་ཀྱི་ཡོད་ས་རེད་བསམ་བསམ་འདུག་ང་ཚོ་རིགས་དང་པོ་ནི་མི་ཡི་རིགས་བཞི་ཡོད་ར། མི་རིགས་བཞི་སེ་དང་དམུ་དང་ལྡོང་དང་སྟོང་ཟེར་རེད། ད་བཀའ་ཆེམས་ཀ་ཀོལ་མ་ལ་སོགས་དབང་དུ་བྱས་པ་ཡིན་ན། དེ་ནི་དེ་ཁ་དོག་གི་ཆ་ནས་གཉིས་དང་དབྱིབས་ཀྱི་ཆ་ནས་གཉིས། དེ་ནི་རིགས་ཀྱི་དབྱེ་བ་གཉིས་ཕྱེ་བ་བཞི་ཕྱེ་བ་ཡིན་ཟེར་རྒྱུ་འདྲ་བོ་དེ་འདྲས་འདུག་བ། ལྡོང་ཟེར་རྒྱུ་དེ་སྣ་ཉག་ཉག་ཡོད་མཁན་རིགས་ཚང་མ་ལ་ལྡོང་ཟེར། ད་སྣ་དེ་ཚོ་དཔེ་ཆེན་པོ་ཡོད་མཁན། ཐོད་པ་གི་དེ་ནི་མིག་གཉིས་ཀྱི་འདུས་མདོ། འོ་ད་རྫི་མ་གཉིས་ཀྱི་འདུས་མདོ་ནས་ཟེར་མ་ལ་ད་སྣ་ཡི་རྩེ་བར་དུ་དཔེ་མི་སྲིད་པའི་སྣ་དེ་ཚོ་འདྲོང་པོ་ཡོད་མཁན། ཧ་ལས་ཉག་ཉག་མིན་མཁན། ང་ཚོ་བོད་པ་འདྲ་དང་རྒྱ་འདྲ་དང་དེ་ཅིག་ཐའེ་ཝན་བཟོ་ལྟ་འདྲ་དང་དེ་བཞིན་འབར་མ་བཟོ་ལྟ་འདྲ་དང་དེ་འདྲའི་རིགས་ཀྱི་སྣ་མ་ཡིན་པ། རྒྱ་གར་དེ་ནི་ད་ལྟ་ང་ཚོ་ཀ་ཤི་མི་རིགས་དང་དེ་ནི་ཁ་ཆེ་གི་མི་རིགས་དེ་འདྲ་གི་སྣ་ནང་བཞིན་སྣ་པ་ཟོར་ཟོར་ཡོད་མཁན། འོ་ད་དེ་འདྲའི་རིགས་དེ་ཚོ་ལ་སྟོང་ཟེར་ཏེ། ལྡོང་ཟེར། ལྡོང་ཟེར་རྒྱུ་འདྲ་དང་། དེ་ནི་སེ་ཟེར་རྒྱུ་དེ་ད་ཤ་རྩ་དཀར་པོ་ཡོད་མཁན། སྐྲ་དེ་ཚོ་ཏོག་ཙམ་སེ་ཤས་ཡོད་དེ་མཁན། དེ་འདྲ་བྱས་ནས་ཟེར། ཤ་རྩི་དེ་ཚོ་ཏོག་ཙམ་སེར་ཤས་ཡོད་མཁན་རིགས་དེ་ཚོ་ལ་སེ་ཟེར་རྒྱུ། དེ་ནི་དམུ་ཟེར་རྒྱུ་དེ་དེ་ནི་མདོག་ཁ་དེ་ཚོ་དེ་ནི་ཁ་དོག་དེ་ཚོ་ཏོག་ཙམ་ནག་པོ་འདྲ་དང་། ད་དེང་སང་ཡིན་ན་ང་ཚོ་ཡིན་ན་སྐད་ཆ་བཤད་པ་ཡིན་ན་ཅོག་ལེཊ་གི་ཀ་ལར་ཡིན་ན་ཅིག་ཟེར་གི་འདུག་ཚིག་ལྕགས་ཀྱི་མདོག་སོགས་དེ་འདྲ་ཡོད་མཁན་དེ་ཚོ་ལ་དེ་ནི་དམུ་ཟེར། ད་དེ་འདི་དབྱིབས་ཀྱི་ཆ་ནས་གཉིས་དང་ཁ་དོག་གི་ཆ་ནས་གཉིས་ཟེར། ད་དེ་ལྟ་བུ་བྱས་པ་ན་འཛམ་བུ་གླིང་གི་མི་རིགས་ཐམས་ཅད་དེ་དེའི་ནང་ལ་འདུས་ཀྱི་ཡོད་པའི་བཟོ་ལྟ་འདྲ་ཅིག་དེ་འདྲས་འདྲ་ཅིག་འདུག་ག་ད་དེ་ཡིན་དུས་ལྡོང་ཟེར་རྒྱུ་དེ་ཐོག་དང་པོ་ལ་རུས་བྱས། དེ་ནས་རུས་ཚོ་བ་དེ་ཚོ་གི་དེ་ནས་ས་ཆ་ཅིག་ཟིན་ཡིན་དུས་ལྡོང་ཟེར་རྒྱུ་དེ་ནི་ལུང་པ་དེ་ཆགས་པ་ཡིན་གྱི་རེད། ད་དེ་ཡིན་དུས་དེ་ནི་སྔར་སྔ་མོ་ཡིན་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྔོན་ཆད་ཡིན་པ་ཡིན་ན་ལྡོང་ཟེར་རྒྱུ་དེ་དེ་ནི་ཁོ་རང་གི་རྒྱལ་ཕྲན་འདྲ་ཅིག་ཡིན་གྱི་རེད། སུམ་པ་དང་མི་ཉག་དང་འ་ཞ་དང་ལྡོང་དང་དེ་ཞང་ཞུང་དང་ཟེར་རྒྱུ་དེ་ནི་རྒྱལ་ཕྲན་མང་པོ་འདུག་བ། དེ་རེད། ད་དེ་ཡིན་དུས་ཁོ་རང་ལ་སྐད་ཡོད་རེད། ད་དེ་ཚོ་གི་སྐད་དེ་ཚོ་དེ་ནི་ཅིག་སྐད་རང་རྐྱ་ཐུབ་པ་དང་སྐད་ཅིག་ད་དེ་གི་དུས་ཚོད་ཡིན་ན་བེད་སྤྱོད་ཡོད་པ་ཅིག་དེ་འདྲས་སྐད་རང་མཚན་པ་ཅིག་དཀའ་ལས་ཁག་པོ་ཞེ་དྲག་ཡིན་གྱི་རེད། ད་གཅིག་གི་ནང་གཅིག་ཐིམ་བྱས་འདི་གསར་པ་དར་ཡོང་དུས་རྙིང་པ་ནུབ་འགྲོ་གི་ཡོད་རེད། དེ་ནི་ཁོ། དེ་ཡིན་དུས་ད་བོན་པོ་གི་དཔེ་ཆ་དེ་འདྲའི་ནང་ལ་ད་ནཱ་པ་ལྡོང་གི་སྐད་དུ་ཟེར། ནཱ་པ་ལྡོང་གི་སྐད་དུ་ཟེར་གྱི། མི་ཉག་པ་ཡི་སྐད་དུ་ཟེར་རྒྱུ་དེ་འདྲའི་མང་པོ་ཡོད་རེད། ད་སྤྱིར་བཏང་ང་ཚོ་བན་དེ་གི་དེ་ནི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ནང་ལ་དེ་ནི་རྒྱ་གར་སྐད་དུ་ཟེར། ད་དེ་འདྲས་ཟེར་རྒྱུ་ཡོད་ར། དེ་ནི་རྒྱ་གར་ལྷ་ཡི་སྐད་དུ་ཡིན་ན་ད་དེ་འདྲས་ཡོད་ར་བ། སཾ་སྐྲྀ་ཏ་ཡི་སྐད་དུ་ཟེར། ད་བོན་པོ་དཔེ་ཆ་དེ་འདྲའི་ནང་ལ་དེ་ནི། དེ་མང་གི་རེད། སྐད་འདྲ་བོ་ཅི་བྱེད་ཀྱི་སྐད་དུ་ཟེར་ཡ་མང་པོ་རེད། གྲུ་བཞི་སྐད་དུ་ཟེར་ཡ་འདྲ་དང་། མི་ཉག་གི་སྐད་དུ་ཟེར་ཡ་འདྲ་དང་། སྟག་གཟིག་གི་སྐད་དུ་ཟེར་ཡ་འདྲ་དང་། དེ་ནས་གཡུང་དྲུང་ལྷ་ཡི་སྐད་དུ་ཟེར་ཡ་འདྲ་དང་། གང་ཟག་མི་ཡི་སྐད་དུ། གང་ཟག་མི་ཡི་སྐད་དུ་ལབ་ཚར་བའི་རྗེས་ལ་དེ་བོད་པའི་གི་སྐད་ཡིན་པ་གཞི་བཞག་འདྲ་ཅིག་ཡིན་ས་རེད། གང་ཟག་མི་ཡི་སྐད་དུ་ཟེར་ཡོང་བའི་སྐབས་དུ་ལ་གཡུང་དྲུང་ལྷ་ཡི་སྐད་དུ་ཟེར་ཡ་འདྲ་དང་། སཾ་སྐྲྀ་ཏ་ཡི་སྐད་དུ་ཟེར་ཡ་འདྲ་དང་། ད་ནི། དེ་ནས་ད་ཅིག་ང་ཚོ་ད་ལྷ་ཡི་སྐད་རིགས་དེ་ལ་ཡང་མང་པོ་ཞེ་དྲག་རེད། ཀ་པི་ཏ་ལྷ་ཡི་སྐད་ཟེར་ཡ་འདྲ་དང་། ཏི་རན་ཏ་ལྷ་ཡི་སྐད་ཟེར་ཡ་འདྲ། ལྷ་སྐད་ལ་མང་པོ་ཞེ་དྲག་རེད། སྐད་དེ་ཚོ་གི་དེ་ནས་ཡང་ང་ཚོ་འགྲོ་སྟངས་ཀྱི་སྐོར་དེ་ཚོ་མདོ་དྲི་མེད་གཟི་བརྗིད་ཀྱི་ནང་ལ་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་དེ་ནས་སྐད་ནང་གི་དག་ཤོས་དག་ཤོས་དེ་ད། སྐད་ནང་གི་གཙང་ཤོས་དག་ཤོས་དེ་དེ་ནི་བོད་ཀྱི་སྐད་ཡིན་ཟེར་གོ་རེད། ད་དེ་ད་གི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ད་རྨ་བྱ་ཁ་འབབ་དང་། རྟ་མཆོག་ཁ་འབབ་དང་། གླང་ཆེན་ཁ་འབབ་དང་། ད་ནི་དེ་ཚོ་ཁ་འབབ་རྣམ་པ་བཞི་ཡི་ཆུ་དེ་ཚོ་དེ་ཁ་ལ་རག་ནས་ཟེར། དེ་གི་ཟིན་དེ་གཙང་ག་རེ་ཟེར། སྐད་དེ་ཚོ་དག་པོ་ཡོད་ཟེར་རྒྱུ་ད་དེ་འདྲ་བཤད་བཞག་འདུག་ད་དེ་ཡིན་དུས། དེ་ནི་སྐད་རིགས་དེ་ཚོ་མར་གྲོལ་གིན་གྲོལ་གིན་བྱས་ནས་ཟིན་དེ་རེད། བལ་པོའི་སྐད་དང་རྒྱ་གར་གྱི་སྐད་དེ་གཉིས་སྤུན་ཀྱག་རེད། སཾ་སྐྲྀ་ཏ་ནས་གྲོལ་བ་རེད་ཟེར་རྒྱུ་འདྲ་དང་། བོད་དང་རྒྱ་ནག་དེ་ཚོ་ཡང་ཕྱོགས་གཅིག་རེད་ཟེར་རྒྱུ་འདྲ་དང་། ད་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། དེ་ནི་སྐད་དེ་ཚོ་སྣ་ཁ་མང་པོ་ཞེ་དྲག་ཡོད་རེད། ད་དེའི་ནང་ནས་ཟིན་ཆེ་བྱོལ་སོང་གི་སྐད་དང་། མི་ཡི་སྐད་དང་། འདབ་ཆགས་ཀྱི་སྐད་དང་། ད་སྐད་རིགས་དེ་ཚོ་གི་རྣམ་གཞག་དེ་ཚོ་མང་ང་ཞིང་དག་པ་དེ། དེ་ནི་མདོ་དྲི་མེད་གཟི་བརྗིད་ཀྱི་ནང་ལ་ཞེ་དྲག་གི་མང་པོ་ཞེ་དྲག་ཡོད་རེད། ད་དེ་རེད། ད་འདིའི་ནང་ལ་ཅིག་དངོས་ཡོད་བདེན་པ་ཡང་ཡོད་ཟེར་གྱི་རེད། ཡང་མི་ལྡན་པ་ཡང་ཡོད་སྲིད་ཀྱི་རེད། འདྲ་མིན་སྣ་ཚོགས་ཡོད་སྲིད་ཀྱི་རེད། ད་འདི་ཡིན་དུས་ལྡོང་ཟེར་རྒྱུ་དེ་ཐོག་དང་པོ་ལས་རུས་རྒྱུད་བྱས། དེ་ནི་རུས་རྒྱུད་པ་འདི་ཚོ་དེ་ཡང་དེ་ནི་སྔར་སྔ་མོ་ཡིན་ན་ཁོ་རང་ཁོ་རང་རིགས་མཐུན་པ་མཐུན་པ་ཚོ་ཚོ་བ་བྱས་ནས་བསྡད་ཀྱི་ཡོད་ར། དེང་སང་ཡིན་པ་ཡིན་ན་ཡང་ང་ཚོ་ཕྱི་རྒྱལ་ལ་འགྲོ་མཁན་དེ་ཚོ་བོད་རིགས་དེ་ཚོ་མཉམ་སྡོད་ཐུབ་པ་ཡིན་ན་དེ་ནི་ཡག་པོ་འདུག་ཟེར་རྒྱུ་དེ་རེད་བ། སྔར་སྔ་མོ་མཉམ་སྡོད་ཐུབ་པ་དེ་དེ་ནི་རིག་གཞུང་མི་ཉམས་རྒྱུན་འཛིན་གཅིག་པོ་མ་རེད། མཉམ་དུ་སྡོད་ཐུབ་པ་དེ་ཕ་རོལ་དགྲ་ལ་འཛིང་ཡག་གི་དེ་ནི་དཔུང་འདྲ་བོ་ཡིན་པ་ཡིན་ན་དེ་ནི་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲས་བྱས་ནས་ལྡོང་གི་རུས་རྒྱུད་དེ་ཚོ་ཁ་ཁ་ཟུར་དུ་བསྡད་བཞག་སེ་ཡི་དང་དམུ་དང་དེ་ཚོ་ཁོ་རང་ཚོ་ཁ་ཁ་བསྡད་བཞག་པ་ཡིན་ན་དེ་ནི་འདི་རེད། ད་གང་ལྟར་ཅིག་རང་ཕྱོགས་སྲུང་ཐུབ་པ། དེ་འདྲས་ཀྱི་དགེ་མཚན་འདྲ་ཡོད་པ་ཡིན་གྱི་རེད། དེ་འདྲས་བྱས་ནས་ཟིན་དེ་ནི་ལྡོང་ཟེར་དེ་ནི་ད་ས་ཆ་འདྲ་བོ་ཆགས་ཟིན་པ་ཡིན་གྱི་རེད་བ། ད་དེ་རེད། འོ་ད་དེ་འདྲས་ཅིག་རེད། ད་དེ་ནི་ནང་པ་ལྡོང་གི་སྐད་ཟེར་གྱི་བོན་པོ་གི་དཔེ་ཆ་ནང་ལ་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་དེ་བོན་པོ་གི་མདོ་མང་གཟུངས་བསྡུས་དེ་ཚོ་ལྟ་ཡོང་དུས་དེའི་ནང་ལ་མང་པོ་ཞེ་དྲག་ཡོད་རེད། འོ་ད་དེ་རེད། ད་དེའི་ནང་ནས་བོན་པོ་གི་ལོ་རྒྱུས་ཀྱི་ཡིག་ཆ་ནང་སྔ་ཤོས་ག་རེ་རེད། ལོ་རྒྱུས་ཀྱི་ཡིག་ཆ་ནང་གི་སྔ་ཤོས་འདྲ་བོ་དེ་སྤྱི་བཏང་ལོ་རྒྱུས་ད་ཅིག་མགོ་ནས་མཇུག་བར་དུ་དེ་འདྲས་ཆ་ཚང་བ་བྱེད་མཁན་དེ་འདྲས་དཀོན་པོ་ཞེ་དྲག་རེད། ད་འདི་ནང་ནས་ཟིན་ཅིག་ང་ཚོ་མཛོད་སྒྲ་འགྲེལ་གྱི་ནང་ལ་དེ་ཡག་པོ་ཞེ་དྲག་ཡོད་རེད། མཛོད་སྒྲ་འགྲེལ་ནང་ལ། མཛོད་སྒྲ་འགྲེལ་ཟེར་དེ་དྲན་པ་ནམ་མཁའ་གིས་བརྩམས་པ་རེད་ཟེར་བ་རེད། དུས་རབས་ཕལ་ཆེར་11གི་གཡས་གཡོན། ད་10པ་འདྲ་བོ་ད་11འདྲ་བོ་ཅིག་རེད་བ། དེ་འདྲས་ཀྱི་ནང་ལ་ད་གཏེར་ནས་ཐོན་པ་རེད། མཛོད་སྒྲ་འགྲེལ་དང་སྲིད་པའི་མཛོད་ཕུག་དེ་ཚོ་ནང་ལ་ད་ཡི་ལོ་རྒྱུས་ཡག་པོ་ཡོད། ལྷག་པར་དུ་མཛོད་སྒྲ་འགྲེལ་ནང་ལ་ལོ་རྒྱུས་ཡག་པོ་ཞེ་དྲག་ཡོད་རེད། ད་དེ་བོད་ཀྱི་ལོ་རྒྱུས་ཡོད་རེད། ད་དེའི་ནང་ལ་དེ་རེད། དེའི་ནང་གི་ལོ་རྒྱུས་དེ་ཚོ་གླང་དར་མའི་ལོ་རྒྱུས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་ལོ་རྒྱུས་ཡོད་རེད་པས་ཟེར་ན་ཡོད་མ་རེད། སྲོང་བཙན་སྒམ་པོའི་ལོ་རྒྱུས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེའི་ལོ་རྒྱུས་དེ་ཚོ་མང་ཆེ་བ་ཅིག་ག་རེ་ཟེར་ན། དེ་ནི་གཙོ་བོ་དེ་ད་ལྟ་འདི་གི་དུས་ཚོད་རེད། གྲི་གུམ་བཙན་པོ་གི་ད་ལོ་རྒྱུས་ཞེ་དྲག་ཡོད་རེད། གྲི་གུམ་བཙན་པོ་གི་ལོ་རྒྱུས་དེ་ཚོ་གྲ་རྒྱས་པ་འདྲ་ཅིག་ཡོད་རེད། ད་ལྟ་ཡོང་བའི་སྐབས་ལ་གྲ་རྒྱས་པ་འདྲ་ཅིག་རེད། དེ་ནི་ད་འདིའི་ནང་ནས་ཟེར་ལོ་རྒྱུས་ནང་ལ་ད་ཅིག་བལྟས་ཚོ་གལ་ཆེན་པོ་འདྲ་བོ་དེ་ཚོ་དེ་ནི་གྲགས་པ་རིན་ཆེན་གླིང་གྲགས་ཟེར་ཡ་འདྲ་བོ་དང་། ད་དེ་ལ་གྲགས་བྱང་གྲགས་བྱང་ཟེར་གི་རེད། གྲགས་པ་རིན་ཆེན་གླིང་གྲགས་ཁོ་རང་ལ་ཡང་རྒྱས་པ་བསྡུས་པ་འབྲིང་པོ་དེ་འདྲས་དེ་ནི་སྣ་ཁ་མི་འདྲ་བ་འགའ་ཤས་འགའ་ཤས་ཅིག་འདུག་གྲགས་པ་རིན་ཆེན་གླིང་གྲགས་ཡིན་པ་ན་ང་ཚོ་རྒྱ་གར་ལ་གྲགས་པ་རིན་ཆེན་གླིང་གྲགས་ད་ལག་པ་ལ་རག་རྒྱུ་འདྲ་བོ་དེ། འབྲས་ལྗོངས་ནས་ཟིན་ཕལ་ཆེར་འབྲས་ལྗོངས་ཀྱི་རྒྱལ་མོ་ཡིན་ནམ་ད་དེ་འདྲས་ཅིག་ད་དེ་འདྲས་འདྲ་ཅིག་དང་འབྲེལ་བ་ཡོང་མཁན་ཅིག་བརྒྱུད་ནས་རག་ཤག་དེ་རེད་འདུག་དེ་ནི་ཡང་ཡིག་རྙིང་དེ་འདྲ་ཡང་ཁ་ཤས་ཁ་ཤས་ཡང་ས་གནས་འདྲ་མིན་སྣ་ཚོགས་ལ་ཡང་འདུག་བོད་དེ་ཚོ་ལ་ཡང་རག་འདུག་དེ་རེད། དེ་ནི་འདུལ་བ་རིན་ཆེན་གླིང་གྲགས་ཟེར་ཡ་དང་། འོ་ད་དེ་ཚོ་རིགས་དེ་ཚོ་ད་ནི་ཡིག་ཆ་དེ་ཚོ་དེ་ཚོ་རྙིང་པ་འདྲ་བོ་ཅིག་གྲས་ལ་བརྩི་གི་རེད་ཟེར་རྒྱུ་ད་དེ་རེད། དེ་རེད། སྤྱིར་བཏང་དེ་ག་ཚོ་ལོ་རྒྱུས་བརྩམས་པ་དེ་འདི་ཡོང་གི་ཡོད་ས། བརྩམས་མཁན་དེ་འདྲས་ཞིག་ཞེ་དྲག་ཡོང་གི་ཡོད་ས། བསྟན་པ་ལ་དགྲ་བྱུང་བའམ་ཉག་ཕྲ་བོའམ་དཀའ་ངལ་བྱུང་ཡོང་དུས་ད་དེ་གི་གནས་ཚུལ་དེ་དེ་ནི་འབྲི་དགོས་ཀྱི་ཡོད་ས་རེད། འབྲི་གི་ཡོད་ས་རེད་མ་གཏོགས་དེ་ག་ཚོ་ཅིག་འབྲི་གི་ཡོད་ས་མ་རེད། མི་འདྲ་ཅིག་ཡིན་པ་ཡིན་ན་དེ་ནི་ཁོ་ལ་དཀའ་ངལ་ཞེ་དྲག་ཡོད་སོང་བའི་སྐབས་སུ་ལ་ཁོས་གི་ལོ་རྒྱུས་དེ་བཤད་པ་ན་དེ་ནི་ལོ་རྒྱུས་དེ་ཡག་པོ་ཞེ་དྲག་ཆགས་འགྲོ་གི་ཡོད་རེད་བ། ད་ཁོ་མི་ཚེ་ཁོ་རང་ལ་སྐྱིད་པོ་ཤ་སྟག་ཡིན་པ་ཡིན་ན་ཅིག་ལོ་རྒྱུས་ཟིན་ཅིག་འགྲིག་མ་རེད་བ། དེ་དཔེར་ན་རྗེ་བཙུན་མི་ལ་རས་པ་གི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན། རྣམ་ཐར་ལ་ཆ་བཞག་པ་ཡིན་ན། ཁོ་ལ་ཨ་ཁུ་དང་ཨ་ནེ་དེ་ཚོ་སྡུག་པོ་བཏང་བཏང་ཉིད་ཀྱི་ཟིན། དེ་ནི་ཁོ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཞེ་དྲག་སྤྲད་སྤྲད་ཉིད་ཀྱི་ཟིན། ཨ་ནི་ཁོ་རང་རྗེས་ལ་ཆོས་བྱེད་དེ་བྱོན་དུས་ཁོས་ཆོས་བྱེད་པའི་གི་ལོ་རྒྱུས་དེ་ངོ་མཚར་ཆེན་པོ་ཞེ་དྲག་ཟེར་གི་མི་འདུག་ཨ་མི་དེ་ཚོ་གི་གཏམ་དེ་འདི་ཡ་མཚན་པ་དེ་དཔེ་མི་སྲིད། ཁོ་འདི་ང་ལ་ད་སྡུག་པོ་ཞེ་དྲག་མྱངས་ཤག་དཀའ་ངལ་ཞེ་དྲག་ཅིག་མྱངས་ཤག་ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ཡིན་དུས་ད་ལྟ་སྙིང་ཁྲོས་པ་འདྲ་བོ་ཅིག་དཔེར་ན་གླིང་རྗེ་གེ་སར་རྒྱལ་པོ་གི་སྒྲུང་ཀློག་མཁན་ཚོ་བསད་ཤག་གཏུབ་ཤག་ད་ཞུ་གི་ཟིང་ཆ་བསླངས་ཤག་ད་དེ་ཡིན་དུས་དེ་ཡ་མཚན་འདྲ་བོ་ཅིག་བྱེད་ཀྱི་འགྲོ་གི་འདུག་འོ་ད་དེ་ཡིན་དུས་ད་ཅིག་དུས་དེའི་སྔོན་ཆད་ཀྱི་ཟིན་ད་འདི་འདྲ་བོ་ཅིག་རེད། ད་ལོ་རྒྱུས་དེ་ཚོ་ཐམས་ཅད་ནང་ལ་ཟེར་ན་དེ་ནི་བོན་པོ་གི་བསྟན་པ་ལ་ཉམས་རྒུད་བྱུང་རབས་དེ་གཙོ་བོ་རྩལ་དུ་བཏོན། དེ་ནི་ཉམས་པ་སླར་གསོ་བྱུང་རབས་དེ་གཙོ་བོ་ཅིག་རྩལ་དུ་བཏོན། དེ་འདྲས་རེད་མ་གཏོགས་མི་རང་མཚན་པ་ཅིག་གིས་ཁོ་ལུང་པ་འདི་རེད། སྐྱེ་ཡུལ་འདི་རེད། འཁྲུངས་ས་འདི་རེད། ཟ་མ་འདི་ཟ་གི་ཡོད་རེད། ཁོ་འདི་བྱ་བ་སྤྱོད་ལམ་འདི་འདྲས་ཅིག་རེད་ཟེར་དེ་འདྲས་ངོ་སྤྲོད་བྱས་པ་དེ་ཉུང་ཉུང་ཞེ་དྲག་རེད། ཉུང་ཉུང་ཞེ་དྲག་རེད་འདུག་ཞུ་རྒྱུ་ད་དེ་ཡིན། ད་དེ་དྲི་བ་དང་འབྲེལ་བ་མེད་པའི་སྐད་ཆ་མང་པོ་ཅིག་འགྲོ་སོང་། དེ་ནི་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཞུ་རྒྱུ་ཡིན། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནི་ཡང་ སྐད་ཆ་བཤད་རྒྱུ་ཅིག་འདི་ན་ལུས་ཤག་དེ་རེད། ད་ཡང་ལྡོང་ཟེར་རྒྱུ་དེ། སྐད་ཆ་ཉུང་ཉུང་ཞིག་བཤད་པ་ཡིན་ན་ལྡོང་ཟེར་རྒྱུ་དེ་ལྡོང་རིགས་18་ཡོད་ཟེར་གི་འདུག་ལྡོང་རིགས་18་དེ་ཚོ་ད་ཡིག་རྙིང་ཁ་ཤས་ཀྱི་སྤྱི་ཚང་གྲངས་ཀ་བརྩི་ཚུལ་འདྲ་མིན་སྣ་ཚོགས་ཡོད་ཀྱི་རེད། དེ་ནས་ཡིག་རྙིང་ཁ་ཤས་ཀྱི་ནང་ལ་ང་ཚོ་རུས་ཀྱི་ནང་ལ་ཅོག་འགྲོ་ཟེར་རྒྱུ་ཡོད་ར། ཅོག་འགྲོ་ཟེར་རྒྱུ་དེ་ད་དེ་ཡིན་དུས་སྟོད་ཕྱོགས་འདྲ་བོ་ཅིག་ས་ཆ་ཅིག་ལ་ཁེལ་ཡོད་ཟེར། ཅོག་འགྲོ་ཀླུ་ཡི་རྒྱལ་མཚན་ཟེར་འདྲ་དང་། སྦ་གསལ་སྣང་ཟེར་རྒྱུ་འདྲ་དང་དེ་འདྲའི་རིགས་མང་པོ་ཡོད་རེད་བ། རུས་ཀྱི་མང་པོ་ཡོད་རེད་བ། དེའི་ནང་གི་ཅོག་རོ་ཟེར་དེ་ལྡོང་གི་རིགས་གཅིག་རེད་ཟེར་འདུག་ཅོག་ཁྲི་ཟེར་དེ་ལྡོང་གི་རིགས་གཅིག་རེད་ཟེར། ཀ་རང་ཟེར་གྱི་ལྡོང་གི་རིགས་ཟེར་དེ། ཅོག་རོ་ཅོག་ཁྲི་ཀ་རང་གསུམ་ཟེར། ད་དེ་ཡིན་དུས་ལྡོང་གི་རིགས་ནང་དེ་གསུམ་གཅིག་དེ་རེད། འོ་ད་སྦས་དང་སྦ་རྗེ་དབུ་དཀར་གསུམ་ཟེར་ར། དེ་ནས་སྦས་ཟེར་རྒྱུ་དེ་སྦས་སྟག་སྣ་ཟེར་རྒྱུ་ར། དེའི་རུས་དེ་ཚོ་དེ་ནི་ཡང་ལྡོང་གི་རིགས་ཟེར་དང་། སྦས་རྗེ་ཟེར་རྒྱུ་ཅིག་ཡང་རུས་རྒྱུད་ཅིག་དེ་ཡང་ལྡོང་གི་རིགས་བྱས། དེ་ནི་དབུ་དཀར་ཟེར་རྒྱུ་ཅིག་དེ་ཡང་ལྡོང་གི་རིགས་ཟེར་རྒྱུ། ད་དེ་འདྲའི་འདྲ་བོ་བཤད་བཞག་འདུག་ཨ། དེ་རེད། ད་ང་དེ་དམིགས་བསལ་ཞིབ་འཇུག་བྱེད་བཞག་རྒྱུ་མ་རེད། དཔེ་ཆ་དེ་ཚོ་ནང་དེར་དེ་རུ་འདུག་དེ་ནི་མདའ་མིན་ཟེར་དང་མདའ་ཚལ་ཟེར། མདའ་འབྱུང་གསུམ་ཟེར། ཡན་རྒྱུ་དེ་ཡང་ལྡོང་གི་རིགས་བྱས། གཉན་དང་། ཡག་གཉན། ཐོག་བཟང་གསུམ། ད་ཐོག་བཟང་ཡིན་ན་ཐེག་བཟང་ཡིན། ཡིག་གཅིག་ཡིག་ནང་ཐེག་འདྲ་བོ་འདུག་ཁ་ཤས་ཐོག་འདྲ་བོ་འདུག་དེ་ཡང་ལྡོང་གི་རིགས་ཟེར། དེ་ནི་ཡལ་ར་དང་ལྷོ་འབྲིང་དང་ཡག་གསུམ། ཡང་དེ་ཡང་ལྡོང་གི་རིགས་རེད་ཟེར། རུས་རྒྱུད་རེད་ཟེར་འགྲོ་དང་། དེ་ནི་ཟི་ན་དང་སུམ་པ། སུམ་བུ་གསུམ། ད་ལྡོང་གི་རིགས་རེད་ཟེར། འོ་ད་དེ་ཡིན་དུས་ལྡོང་གི་རིགས་དེ་ལ་དེ་ནི་ལྡོང་རིགས་18་ཐམ་པ་ཡོད་རེད་ཟེར། མདོར་བསྡུས་ན་ད་དེ་འདྲའི་འདྲ་བོ་འདུག་ད་ཅོག་རོ་ཅོག་ཁྲི་ཀ་རང་གསུམ། སྦས་དང་སྦ་རྗེ་དབུ་དཀར་གསུམ་ཟེར། དེ་ནི་མདའ་མིན་མདའ་ཚལ་མདའ་རྫོང་མདའ་འབྱུང་གསུམ་ཟེར་འདུག་གཉན་དང་ཡག་སྡེ་ཐོག་བཟང་གསུམ། ཡ་ར་ལྷོ་འབྲིང་ཡག་དང་གསུམ། དེ་ཚོ། དེ་བྱས། དེ་ནི་ཟི་ན་སུམ་པ་སུམ་བུ་གསུམ། ལྡོང་གི་རིགས་དེ་ལ་18་ཡོད་ཟེར་བཤད་ཀྱི་འདུག་ད་རུས་རྒྱུད་དེ་ཚོ་ཡང་ཕན་ཚུན་ལ་གཉེན་ཚན་འགྲོ་གི་ཡོད་པ་འདྲ་བོ་དང་། ཁ་ཤས་མ་སྤུན་འགྲོ་གི་ཡོད་པ་དང་། ཁ་ཤས་བུ་སྤུན་འགྲོ་གི་ཡོད་པ་དང་། ད་དེ་འདྲ་མང་པོ་ཞེ་དྲག་འདུག་ད་དེ་དམིགས་བསལ་ཅན་ད་རུས་རྒྱུད་ཐོག་ལ་ཉམས་ཞིབ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་དེ་ཚོ་གལ་ཆེན་པོ་འདྲ་བོ་རེད་འདུག་ཞུ་རྒྱུ་གཅིག་དེ་ཡིན། ལགས་སོ། ཨོ་ལགས་སོ། ད་ཡང་ཚིག་གཅིག་ཞུས་ན། ད་ང་ཚོ་དཔེ་ཆ་དེ་ཚོ་ནང་ལ། སྔར་སྔ་མོ་ཡིན་པ་ཡིན་ན་མི་ཡི་མིང་གི་ཟུར་དེ་ལ། ཁོ་རང་གི་དངོས་མིང་དེ་ཡོད་པ་གཞི་བཞག་ལ། དེའི་ཟུར་དེ་ལ་རུས་རྒྱུད་ཀྱི་མིང་ངམ། ཡང་ན་ཕ་ཡུལ་གྱི་མིང་དེ་འདྲས་སྦྱར་སྲོལ་ཡོད་ས་རེད། ལྷག་པར་དུ་རུས་རྒྱུད་ཀྱི་མིང་སྦྱར་སྲོལ་དཔེ་མི་སྲིད་པའི་གལ་ཆེན་པོ་ཞེ་དྲག་ཡོད་ས་རེད། དེ་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་འདྲ་ཅིག་ཡིན་ན་ནི་དེ་དཔེ་མི་སྲིད་པའི་མེད་ཐབས་མེད་པ་ཅིག་རེད་འདུག་མེད་ཐབས་མེད་པ་ཅིག་རེད་འདུག་དེ་འདྲ། དཔེར་ན་ང་ཚོ་ཉེ་དུས་སུ་བྱོན་པ་ལ་དེ་ནི། ཨ་མདོ་དགེ་འདུན་ཆོས་འཕེལ་ལབ་ཡོང་དུས། ཨོ་ཕ་ཡུལ་དེ་ཨ་མདོ་ཡིན་པ་གཞི་བཞག་འདྲ་ཅིག་རྗེ་བློ་བཟང་གྲགས་པ་ལ་ནི་ཙོང་ཁ་པ་ལབ་ཡོང་དུས་ཕ་ཡུལ་ཙོང་ཁ་ནས་ཡིན་པ་གཞི་བཞག་འདྲ་ཅིག་དེ་འདྲའི་འདི་ལོ་རྒྱུས་ལ་དེ་འདྲའི་གསལ་ཁ་ཐོན་ཐུབ་ཡ་འདྲ་དང་། དཔེར་ན་རོང་སྟོན་ཤེས་བྱ་ཀུན་རིག་ལས་ཁོ་རྒྱལ་རོང་ནས་ཡིན་པ་འདྲ་ཅིག་དེ་ག་ནང་བཞིན་ནི། སྐྱབས་སྟོན་རིན་ཆེན་འོད་ཟེར་ཟེར་རྒྱུ་འདྲ་བོ་དེ་འདྲས་འདུག་ཨོ་ཁོ་ཕ་ཡུལ་དེ་དེ་ནི་ཁྲོ་སྐྱབས་ནས་ཡིན་པ་འདྲ་བོ་ཅིག་དེ་ག་ནང་བཞིན་དེ་ནི་ད་སྔོན་ཆད་དེ་ཡིན་པ་ཡིན་ན་དེ་ནི་ང་ཚོ་བོན་པོ་གི་དཔེ་ཆ་དེ་འདྲའི་ནང་ལ་ཡང་དེ་ནི་རུས་དེ་གལ་ཆེན་པོ་འདྲ་ཅིག་བརྩིས་ནས་ཟིན། དེ་ནི་དེ་ཡོད་རེད། འགྲོ་སོང་བེད་སྤྱོད་བཏང་སྲོལ་ཡོད་རེད། བླ་མ་དེ་གི་མཚན་དངོས་སུ་མ་སྨོས་ཀྱང་ཁོ་རང་གི་གོ་གནས་དེ་དང་། ཤེས་ཡོན་སྦྱངས་བཞག་པའི་གོ་གནས་དེ་གི་གནས་བབ་ཀྱི་མིང་དེ་དང་ཁོ་རང་གི་རུས་རྒྱུད་གཉིས་མཉམ་དུ་དེ་ཡོད་རེད། གཤེན་སྟོན་ནམ་མཁའ་རྒྱལ་མཚན་ཟེར་རྒྱུ་རེད། ཁོ་རང་གི་མིང་དེ་ལ་དེ་ནི་ནམ་མཁའ་རྒྱལ་མཚན་རེད། དེ་ཁོ་རང་གི་རུས་པ་དེ་ཨ་ནི་གཤེན་ཡིན་པ་ཡིན་ཙང་གཤེན། ཁོ་རང་གི་གོ་གནས་དེ་སྟོན་པ་ཡིན་ཙང་གཤེན་སྟོན་ཟེར་རྒྱུ་འདྲ་བོ་དང་། འོ་དེ་ནས་གྲུ་སྟོན་ཟེར་རྒྱུ་འདྲ་བོ་དང་། དེ་ནས་རྨེ་སྟོན་ཚུལ་ཁྲིམས་དཔལ་ཆེན་ཟེར་ཏེ་རུས་པ་རྨེའུ་ཡིན་པའི་རྒྱུ་མཚན། འོ་ད་དེ་འདྲས་མང་པོ་ཞེ་དྲག་ཡོད་རེད། ད་དེ་ཡིན་དུས་ང་ཚོ་ཅིག་ལྷག་པར་དུ་དེ་ནས་བཀའ་གདམས་པའི་གི་བླ་མ་མང་པོ་ཅིག་གིས་དེ་ནས་མིང་གི་ཟུར་དེ་ལ་ཡང་ན་ཕ་ཡུལ་ལའམ་རུས་པ་དེ་སྦྱར་སྲོལ་དཔེ་འདུག་ཨ། ད་དེ་ཚོ་གསལ་པོ་འདྲ་བོ་དེ་ཚོ་སྤྱི་བཏང་ད་གཞན་པའི་ནང་ལ་ཡོད་ཀྱི་རེད། ང་རང་ལ་ད་ཉམས་མྱོང་ཡོད་པ་འདྲ་བོ་དེ་ངས་ཀུན་མཁྱེན་པད་མ་དཀར་པོས་མཛད་པའི་གི་དེ་ནི་ ཆོས་འབྱུང་པད་མ་སྐྱེས་པའི་ཉིན་བྱེད་དེ་ཅིག་སྔོན་མ་ཀློག་མྱོང་། དེའི་ནང་དུ་ལྟ་ཡོང་བའི་སྐབས་དུ་ལ་བཀའ་གདམས་པའི་བླ་མ་མང་པོ་ཅིག་ལྷག་པར་དུ་དེ་ནས་སྔར་སྔ་མོ་གི་བླ་མ་མང་པོ་ཅིག་མིང་གི་ཟུར་དེ་ལ་དེ་འདྲས་སྦྱར་བའི་ལུགས་སྲོལ་འདུག་བ། དེ་རེད། དེ་ནི་ང་ཚོ་བོད་ཀྱི་བཙན་པོ་གི་དུས་རབས་ལ་ཡང་དེ་མང་པོ་ཞེ་དྲག་ཡོད་རེད། ཅོག་རོ་ཀླུ་ཡི་རྒྱལ་མཚན་ཟེར་ནས་སྦས་གསལ་སྣང་ཟེར་དང་ཀ་བ་དཔལ་བརྩེགས་ཟེར་དང་དེ་ཚོ་ཐམས་ཅད་རུས་པའི་གི་མིང་རེད་འདུག་བ། དེ་ཡིན་དུས། དེ་འདྲའི་སྦྱར་བའི་ལུགས་སྲོལ་འདུག་བ། དེ་ཡིན་དུས་ང་ཚོ་དཔེ་ཆ་ནང་ལ་ཡོད་རེད། སྡེ་དཔོན་གྱིམ་ཚ་རྨ་ཆུང་ཟེར་ཡ་འདྲ་དང་སུམ་པ་མུ་བུང་གསལ་ཐང་ཟེར་ཡ་འདྲ་དང་དེ་ནས་གེ་སར་རྔམ་པ་ལྕེ་རིང་ཟེར་རྒྱུ་འདྲ་དང་། སྟག་གཟིག་ནས་ཡིན་པ་ལ་ཟ་རང་མེ་འབར་ཟེར་ཡ་འདྲ་དང་སོག་པོ་ནས་ཡིན་པ་ལ་སོག་སྟོན་ཁྲིམས་འབར་ཚུལ་ཁྲིམས་ཟེར་རྒྱུ་འདྲ་དང་། འོ་ད་དེ་འདྲའི་རིགས་མང་པོ་ཞེ་དྲག་འབོད་པའི་ལུགས་སྲོལ་ཡོད་རེད། ཕ་ཡུལ་དོལ་པོ་ནས་ཡིན་པའི་རྒྱུ་མཚན་གྱིས་དེ་ནས་ད་དོལ་པོ་སངས་རྒྱས་ཟེར་རྒྱུ་འདྲ་དང་འོ་ད་དེ་འདྲའི་མིང་འབོད་སྲོལ་འདུག་ཨ། དེ་ཚོ་ཡང་ང་ཚོ་ལོ་རྒྱུས་ཉམས་ཞིབ་བྱེད་མཁན་འདྲ་བྱས་ན་གལ་ཆེན་པོ་ཞེ་དྲག་འདྲ་ཅིག་ང་རང་གིས་མཐོང་སོང་། དེ་ཡིན་དུས། ཁོའི་གི་རུས་པ་དེ་དག་དེ་རེད་འདུག་ཨ་ཟེར་རྒྱུ་འདྲ་ཅིག་ཁོའི་ཕ་ཡུལ་དེ་དག་ཕལ་ཆེར་དེ་རེད་འདུག་ཨ་ཟེར་རྒྱུ་འདྲ་དང་། དེ་འདྲ་རེད་འདུག་ཨ། ང་ཚོ་མར་པ་ཟེར་ཡ་འདྲ་དང་སྟག་ལོ་ཟེར་རྒྱུ་འདྲ་དང་། ས་རང་ཟེར་རྒྱུ་འདྲ་དང་ད་དེ་འདྲའི་ལུང་པ་མང་པོ་འདུག་དེ་ཚོ་ཁ་ཤས་ཁ་ཤས་ལ་རུས་པ་ལ་འགྲོ་ཁ་ཤས་ལུས་ལུང་པ་ལ་ཡང་འགྲོ་གི་འདུག་ཞང་ཞུང་རྒྱལ་པོའི་ཤེས་རབ་ཟེར་རྒྱུ་འདྲ་དང་ཞང་ཞུང་ཆོས་དབང་གྲགས་པ་ཟེར་རྒྱུ་འདྲ་བོ་དང་། འདུལ་འཛིན་ཞང་ཞུང་པ་ཟེར་རྒྱུ་འདྲ་དང་ད་མང་པོ་ཞེ་དྲག་འདུག་བ། དེ་ཡིན་དུས་དེ་ཚོ་ཐམས་ཅད་དེ་དེ་ནི། ཁོ་རང་ཚོ་ཕ་ཡུལ་ཞང་ཞུང་ནས་རེད་དེ་ཡོད་རེད་བ། ཨོ་ད་དེ་འདྲས་བྱས་ནས་མིང་འདོགས་པའི་ལུགས་སྲོལ་འདུག་མིང་འབོད་པའི་ལུགས་སྲོལ་འདུག་ང་ཚོ་དེང་སང་དེའི་ལུགས་སྲོལ་དེ་ཚོ་ཕལ་ཆེར་ཕལ་ཆེར་ཅིག་ཉམས་འགྲོ་གི་འདུག་བ་དེ། ཨོ་དེ་ཚོ་ང་ཚོ་ད་བསྐྱར་གསོ་བྱེད་དགོས་ཡ་གལ་ཆེན་པོ་འདྲ་རེད་འདུག་བསམ་པ་ཅིག་འདུག